འོ་དེ་ཁས་འདོད་བཏང་ན། ཁྱོད་ཀྱིས་ཚོགས་པ་བཏགས་ཡོད་ལ་བརྟེན་ནས་དབྱིབས་བཏགས་ཡོད་འཇོག་པ་འདི་ནི་ཇི་ལྟར་འདོད་པ་དེ་ལྟར་དུ་ཟེར་ད། འོ་ཡ། ད་ཁྱོད་ཀྱིས་འདི་ཁས་བླངས་བཏང་ན་ཁྱོད་ཀྱིས་ཚོགས་པ་བཏགས་ཡོད་ལ་བརྟེན་ནས་ད་དབྱིབས་བཏགས་ཡོད་དུ་འཇོག་ནོ། འཇོག་ཐུབ་ནོ་དེ་ཁས་བླངས་བཏང་ན། འཇོག་པ་འདི་ནི་ཇི་ལྟར་འདོད་པ་དེ་ལྟར་དུ་ཟེར། ད་ཁྱོད་ཀྱིས་ཇི་ལྟར་འདོད་པ་དེ་ལྟར་དུ་ད་རང་ལུགས་ལ་ཁས་ལེན་ན་ཟེར། འོ་ཡ། དོན་ལ་ར་ཁས་ལེན་གི་ཟེར། གདགས་གཞི་བཏགས་ཡོད་ལ་བརྟེན་ནས་ད་བཏགས་ཆོས་བཏགས་ཡོད་དུ་འདོགས་པ། འོ་ཡ། དེ་ལྟར་དུ་ཁྱོད་ཀྱིས་ཇི་ལྟར་འདོད་པ་དེ་ལྟར་དུ་ད་མ་རིག་པ་དང་ས་བོན་ལྟ་བུའི་མི་ལྡན་པ་ཡི་རྒྱུ་ལ་བརྟེན་པར་བྱས་ནས་འདུ་བྱེད་དང་མྱུ་གུ་ལྟ་བུ་འབྲས་བུའི་རྣམ་པ་མི་ལྡན་པའི་རང་བཞིན་ནམ་ངོ་བོ་ཅན་རྣམས་སྐྱེ་བར་ཤེས་པར་བྱ་ལ། འོ་ད་ནང་གི་རྒྱུ་འབྲས་དབང་དུ་བྱས་ན་མི་ལྡན་པའི་མ་རིག་པ་ལ་བརྟེན་ནས་ད་མི་ལྡན་པའི་འདུ་བྱེད། ཕྱི་གི་སྟེང་ནས་སོང་ན་མི་ལྡན་པའི་ས་བོན་ལ་བརྟེན་ནས་ད་མི་ལྡན་པའི་མྱུ་གུ། འོ་ཡ། འོ་དེ་མོ་གི་རྒྱུ་འབྲས་ཀྱི་རྣམ་པ། རྒྱུ་འབྲས་གཉིས་ཀ་མི་ལྡན་པ་ཡིན། རྒྱུ་ར་དོན་དམ་པར་མ་གྲུབ་མི་ལྡན་པ་ཡིན། འབྲས་བུ་ར་མི་ལྡན་པ་ཡིན། མི་ལྡན་པའི་རང་བཞིན་ནམ་ངོ་བོ་ཅན་རྣམས་སྐྱེ་བར་ཤེས་པར་བྱ་ལ། དེ་བཞིན་དུ་དེ་ལས་གཞན་པ་རྒྱུ་དང་འབྲས་བུའི་ངོ་བོ་མི་ལྡན་པའི་རང་བཞིན་ཅན་ཐམས་ཅད་ཀྱང་ནི་སྐྱེ་བར་ཤེས་པར་བྱ་སྟེ་ཟེར། འོ་ད་རྒྱུ་མི་ལྡན་པ་ལས་ད་འབྲས་བུ་མི་ལྡན་པ་ཐམས་ཅད་སྐྱེ་བར་ཤེས་པར་བྱ་སྟེ་ཟེར། འབད་རྩོལ་བརྒྱ་ཕྲག་བྱས་ཀྱང་རང་གི་ཤ་ཟ་བར་མི་ནུས་པ། དངོས་པོ་གྲིབ་མའི་རི་དྭགས་ལྟ་བུ་རྫུན་པ་ལ་བདེན་པར་མངོན་པར་ཞེན་པ་དོན་མེད་པ་འདིས་ནི་ཅི་ཞིག་བྱ་ཟེར། འོ་ད་འབད་རྩོལ་བརྒྱ་ཕྲག་བྱས་ཀྱང་། འོ་ད་འབད་པ་བརྒྱ་ཕྲག་ཡེ་རེ་ནས་དེ་ཡིན་ན་ར་འབད་པ་མང་པོ་བརྩམས་ནས་དེ་ཡིན་ན་ར་ད་གང་གི་ཤ་ཟ་བར་མི་ནུས་པ་ཟེར། ད་དངོས་པོ་གྲིབ་མའི་རི་དྭགས་ལྟ་བུ་ཟེར། འོ་ཡ། ད་གྲིབ་མ་གི་རི་དྭགས་ཡིན་གྱི་ན། གྲིབ་མ་གི་རི་དྭགས་དེ་ཡིན་གྱི་ན། རི་དྭགས་ཀྱི་གྲིབ་མ་དེ་ཡིན་གྱི་ན་འབད་པ་བརྒྱ་ཕྲག་གི་སྟེང་ནས་དེའི་ཤ་ཟ་རྒྱུ་ཟེར་ན་ད་ཟ་མི་ནུས། འོ་ཡ། ད་དངོས་པོ་ཡིན་གྱི་ན་ར་གྲིབ་མའི་རི་དྭགས་ལྟ་བུ་རྫུན་པ་དེ་ད་དངོས་པོ་རྫུན་པ། ད་དངོས་པོ་རྫུན་པ་ལ་ད། བདེན་པར་མངོན་པར་ཞེན་པ། འོ་ཡ། དངོས་པོ་རྫུན་པ་ལ་ད་བདེན་པར་མངོན་པར་ཞེན་པ་དོན་མེད་པ་འདིས་ནི་ཅི་ཞིག་བྱ་ཟེར། ད་གྲིབ་མ་རི་དྭགས་དུ་བཟུང་བ། འོ་ཡ། དེ་བཞིན་དུ་ད་དངོས་པོ་མི་བདེན་པ་དེ་ད་བདེན་པར་མངོན་པར་ཞེན་པ་དེ་ད་དོན་མེད་པ་རེད། དོན་མེད་པ་འདིས་ནི་ཅི་ཞིག་བྱ་ཟེར། འོ་དེ་ལྟར་བཟུང་བས་ཅི་ཞིག་བྱ་ཟེར་ནོ། འོ་དེ་ད་དོན་གྱི་གནས་ཚུལ་དང་མི་མཐུན་པ་ཟིག་ཡིན་ནོ། དེ་ལ་རང་གི་སྡེ་པ་མང་བས་བཀུར་བའི། དེ་ལ་རང་གི་སྡེ་པ་མང་བས་ཟེར། འོ་དེ་ལ་རང་གི་སྡེ་པ་མང་བས་བུམ་པའི་གཟུགས་ལ་སོགས་པའི་རྡུལ་བརྒྱད་དེ་ལྟར་འདབ་འབྱོར་དུ་གནས་པའི་ཚོགས་པ་ནི་བུམ་པ་ཡིན་པས་ཟེར། འོ་ད་རང་གི་སྡེ་པ་མང་བོ་གིས་ད་བུམ་པའི་གཟུགས་ལ་སོགས་པའི་ད་རྡུལ་རྫས་བརྒྱད་ཡོད་གི་མོ། གཟུགས་དྲི་རོ་རེག་བྱ་ས་ཆུ་མེ་རླུང་། འོ་ཡ། དེ་མོ་གི་ད་བུམ་པའི་གཟུགས་ལ་སོགས་པའི་རྡུལ་བརྒྱད། འོ་ཡ། ད་རྡུལ་རྫས་བརྒྱད་པོ་དེ་ད་དེ་ལྟར་འདབ་འབྱོར་དུ་གནས་པའི་ཟེར། འདབ་འབྱོར་ཡིན་ནས་འོ་དེ་ལྟར་དུ་གནས་པའི་ཚོགས་པ་རྣམས་ཟེར། འོ་ཡ། ད་རྡུལ་རྫས་བརྒྱད་འདུས་པ། འོ་ཡ། ད་དེ་གི་ཚོགས་པ་ནི་བུམ་པ་ཡིན་པས་ཟེར། ད་རང་གི་སྡེ་པ་མང་བོ་གིས་ད་དེ་འདྲའི་ཆ་ཤས་ཚོགས་པ་ད་ཆ་ཤས་ཅན་བུམ་པ་ཡིན་ཟེར་ནས་འོ་དེ་ཟེར། འོ་ཡ། ཚོགས་པ་ནི་བུམ་པ་ཡིན་པས་ཟེར། ད་རང་ལུགས་དེ་ལྟ་བུའི་ཆ་ཤས་ཚོགས་པ་དེ་བུམ་པ་གི་གདགས་གཞི་ཡིན་ནོ་མིན་ཏེ་བུམ་པ་མིན་དུ་ཟེར་གྱི་རེད། དེ་རེད། ཚོགས་པ་ནི་བུམ་པ་ཡིན་པས་རང་གི་སྡེ་པ་མང་བོ་དེ་ཟེར་གི། དེ་ལྟ་བུའི་ཆ་ཤས་ཚོགས་པ་དེ་ད་ཆ་ཅན་བུམ་པ་ཡིན་ཟེར་ནས་འོ་དེ་ཟེར་གི། བུམ་པ་ཡིན་པས་དེ་ལ་བུམ་པའི་བློ་འགྱུར་རོ་ཞེས་སྨྲ་བ་དེ་ཡང་ཟེར། འོ་ད་དེ་ལ་བུམ་པའི་བློ་འགྱུར་རོ་ཟེར་ད་ཚོགས་པ་དེ། ད་དེ་ལ་ད་བུམ་པའི་བློ་སྐྱེ་གི་དེ་དང་། དེ་ལ་བུམ་པའི་བློ་འགྱུར་རོ་ཞེས་སྨྲ་བ་དེ་ཡང་། ཤིང་རྟའི་དཔེ་འདིས་བསལ་བས་ན་ཟེར། ད་ཤིང་རྟ་གི་དཔེ་འདི་གི་སྟེང་ནས་ད་ཤིང་རྟ་གི་ཚོགས་པ་དེ། ཤིང་རྟ་གི་ཡན་ལག་ཚོགས་པ་དེ་ཤིང་རྟ་མིན་ནོ། ཤིང་རྟ་ཡིན་པ་བཀག་བཏང་ནོ། འོ་ཡ། འགོག་གོ་ནོ་གི་དཔེ་འདི་གིས་ད་འགོག་ཐུབ་གི། བུམ་པའི་ཚོགས་པ་དེ། བུམ་པ་གི་ཡན་ལག་ཚོགས་པ་དེ་ཡན་ལག་ཅན་བུམ་པ་མིན་ནོ། བསལ་བས་ན་དེ་ནི་རིགས་པ་མ་ཡིན་པ་ཉིད་དོ་ཟེར། ད་རང་གི་སྡེ་པ་མང་བོ་གིས་འདོད་གོ་ནོ་གི། འོ་ཡ། ཚོགས་པ་དེ་ད་ཚོགས་པ་ཅན་ཡིན་ཟེར་ན་ད་མི་འགྲིག་གི། དེ་ནི་རིགས་པ་མ་ཡིན་པ་ཉིད་དོ། གཞན་ཡང་རང་བཞིན་གྱིས་སྐྱེ་བ་མེད་པར་སྔར་བཤད་ཟིན་པས་ཟེར། འོ་ད་རང་བཞིན་གྱིས་སྐྱེ་བ་མེད་པར་སྔར་བཤད་ཟིན་པས་གཟུགས་སོགས་ཀྱང་རང་བཞིན་གྱིས་ཡོད་པ་མིན་ནོ་ཟེར། དེ་རེད། དེའི་ཕྱིར་ཡང་རྫས་སུ་ཡོད་པའི་ཉེ་བར་ལེན་པ་ཅན་དུ་འདོད་པ་བུམ་པ་ལ་སོགས་པ་མི་རིགས་པས་ཟེར། འོ་ད་དེའི་རྒྱུ་མཚན་གྱིས་ད་རྫས་སུ་ཡོད་པའི་ཉེ་བར་ལེན་པ་ཅན་དུ་འདོད་པ་ཟེར། འོ་ཡ། ད་ཉེ་བར་ལེན་པ་ཅན་ཟེར་གོ་དུས་ད་ཚོ་ད་ཡན་ལག་ཅན་ལ་གོ། ཉེ་བར་ལེན་པའོ། དེའི་ཕྱིར་ཡང་རྫས་སུ་ཡོད་པའི་ཉེ་བར་ལེན་པ་ཅན། འོ་ཡ། ད་ཡན་ལག་ཅན་རྫས་སུ་ཡོད་པ། འོ་ཡ། ད་བུམ་པ་ལ་སོགས་པ་ར་མི་རིགས་གི། འོ་ཡ། ད་གཟུགས་སོགས་རང་བཞིན་གྱིས་ཡོད་པ་མ་ཡིན་པ་དེའི་ཕྱིར་དུ། འོ་ཡ། ཆ་ཤས་རིགས་རང་བཞིན་གྱིས་ཡོད་པ་མ་ཡིན་པ་དེའི་ཕྱིར་ད། ཡན་ལག་ཅན། ད་རང་བཞིན་གྱིས་ཡོད་པ་ར་མི་རིགས། བུམ་པ་ལ་སོགས་པ་མི་རིགས་པས་བུམ་པ་ལ་སོགས་པ་དེ་དག་གཟུགས་ལ་སོགས་པའི་དབྱིབས་ཀྱི་ཁྱད་པར་དུ་མི་རིགས་སོ་ཟེར། འོ་ཡ། ད་བུམ་པ་ལ་སོགས་པ་དེ་དག་གཟུགས་ལ་སོགས་པའི་དབྱིབས་ཀྱི་ཁྱད་པར་དུ་མི་རིགས་ཟེར། ད་གཟུགས་ལ་སོགས་པའི་དབྱིབས་ཁྱད་པར་བ་ཟིག་ད་བུམ་པ་ཡིན་ཟེར་ན་འོ་དེ་མི་འགྲིག་གི། དེ་རེད། ད་གོང་གི་ད་སྐྱེས་བུ་གི་ཁ་དོག་དེ་སྐྱེས་བུར་འཇོག་ཏུ་མི་རུང་བ་ད་དཔེ་དེ་དང་འདྲ་གི། ད་ཤིང་རྟ་གི་དབྱིབས་འདྲ་ཤིང་རྟ་གི་ཁ་དོག་གང་འདྲ་ཤིང་རྟ་ཡིན་པར་བཞག་ཏུ་མི་རུང་བ་ཟེར། ད་དེ་དག་ཡོངས་རྫོགས་ཤིང་རྟ་གི་ཉེ་བར་བླང་བྱ་ཡིན། ཤིང་རྟ་ཉེ་བར་ལེན་པ་པོ་ཡིན། ཉེ་བར་བླང་བྱ་དེ་ཉེ་བར་ལེན་པ་པོ་ཡིན་ཟེར་ན་མི་འགྲིག་ནོ། ད་ལས་དེ་བྱེད་པ་པོ་ཡིན་ཟེར་ན་མི་འགྲིག་ནོ། འོ་ད་དེ་རེད། བུམ་པ་ལ་སོགས་པ་དེ་དག་གཟུགས་ལ་སོགས་པའི་དབྱིབས་ཀྱི་ཁྱད་པར་དུ་མི་རིགས་སོ་ཟེར། དེ་ནས་གསུམ་པ། ད་དེ་ལྟར་བཤད་པ་ལ་གཞན་གྱི་རྩོད་པ་སྤོང་བ་གང་ལ། འོ་ཡ། གསུམ་པ་ནི། འདིར་སྨྲས་པ། གལ་ཏེ་འོ་ན་ཤིང་རྟ་འདིའི་བཏགས་དོན། སྔར་བཤད་པའི་ཚུལ་གྱིས་རྣམ་པ་བདུན་དུ་བཙལ་བ་ན་ཟེར། འོ་ད་ཤིང་རྟ་གི་བཏགས་དོན་དེ་བཙལ་ཡིན་ནས་སོང་ན། འོ་ཡ། འདིར་སྨྲས་པ། གལ་ཏེ་འོ་ན་ཤིང་རྟ་འདིའི་བཏགས་དོན། འོ་ཡ། སྔར་བཤད་པའི་ཚུལ་གྱིས་རྣམ་པ་བདུན་དུ་བཙལ་བ་ན་ཟེར། འོ་ཡ། བཏགས་དོན་བཙལ་ཡི་སོང་ན། སྔར་བཤད་པའི་ཚུལ་གྱིས་རྣམ་པ་བདུན་དུ་བཙལ་བ་ན། ཡོད་པ་མ་ཡིན་པ་དེའི་ཚེ་ཟེར། ད་བཏགས་དོན་བཙལ་ན་ཡོད་པ་མ་ཡིན་པ་དེའི་ཚེ། ཤིང་རྟ་མེད་པར་འགྱུར་བས་ཟེར། ད་ཕྱོགས་སྔ་ཁ་ཅིག་གིས་དེ་ཟེར་དང་། བཏགས་དོན་རྣམ་པ་བདུན་དུ་བཙལ་བ་ན་ད་ཡོད་པ་མ་ཡིན་པ་དེའི་ཚེ་ཤིང་རྟ་མེད་པར་འགྱུར་བས། འོ་ཡ། ད་འདི་བཙལ་གོ་ནོ་འདི་ཡིན་ན། འདི་ལྟ་བུའི་ཤིང་རྟ་བཙལ་སྲོལ་འདི་ཡིན་ན་ཤིང་རྟ་རང་བཞིན་གྱིས་ཡོད་མེད་བཙལ་གོ་ནོ་དེ་རེད། དེའི་སྟེང་ནས་བཙལ་ཡིན་ནས་མ་རྙེད་ན་ད་ཤིང་རྟ་རང་བཞིན་གྱིས་མེད་པ། འོ་ཡ། ཤིང་རྟ་རང་བཞིན་གྱིས་གྲུབ་པ་དེ་མ་རྙེད་ཙང་། མི་རྙེད་རྒྱུ་དེ་རེད། ཤིང་རྟ་རང་བཞིན་གྱིས་གྲུབ་པ་དེ་མ་རྙེད་ན་ད། བཙལ་སྐྱེས་པོ་གི་ཤིང་རྟ་རང་བཞིན་གྱིས་ཡོད་མེད་བཙལ་སྐྱེས་པོ་གི་རིགས་པ་དེ་གིས་བཙལ་ཡི་སོང་བས་ནས། འོ་ད་ཤིང་རྟ་རང་བཞིན་ཤིང་རྟ་མ་རྙེད་ན། ད་ཤིང་རྟ་རང་བཞིན་གྱིས་གྲུབ་པ་དེ་ད་མ་རྙེད་ནི་རེད། འོ་དེ་མ་རྙེད་ནོ་སྟེང་དེ་ནས་ད་ཤིང་རྟ་རང་བཞིན་གྱིས་མེད་ནོ་དེ་གཏན་ལ་འབེབས་དགོས། དེ་མིན་འདི། ཤིང་རྟ་ཙམ་བཙལ་ནོ་མ་རེད། འོ་ཡ། ཡོད་པ་མ་ཡིན་པའི་དུས། ཡོད་པ་མ་ཡིན་པ་དེའི་ཚེ་ད་འདི་གི་ཤིང་རྟ་ཡོད་པ་ར་ཤིང་རྟ་རང་བཞིན་གྱིས་ཡོད་པ་གི་ཁྱད་པར་འབྱེད་ཐུབ་ཀྱི་མེད་ནོ། འོ་ད་དེ་རེད། ཡོད་པ་ཉིད་ཀྱི་ཁྱད་པར་དང་མེད་པ་ཉིད་ཀྱི་ཁྱད་པར་དེ་འབྱེད་ཐུབ་ཀྱི་མེད་ཟེར་གོ་ནོ་ད་དེ་འབྱེད་རྒྱུ་ད་དཀའ་བོ་མིན། རང་བཞིན་གྱིས་ཡོད་པ་ར་ཡོད་པ། རང་བཞིན་གྱིས་མེད་པ་ར་མེད་པ་གི་ཁྱད་པར། ཡོད་པ་ཉིད་ར་མེད་པ་ཉིད་ཟེར་རྒྱུ། འོ་ཡོད་པ་མ་ཡིན་པ་དེའི་ཚེ་ཤིང་རྟ་མེད་པར་འགྱུར་བས་ཤིང་རྟའི་འཇིག་རྟེན་ན། ད་འདི་གི་ཤིང་རྟ་རང་བཞིན་གྱིས་ཡོད་པ་ར་ཤིང་རྟ་ཡོད་པ་གི་ཁྱད་པར་དེ་འབྱེད་མ་ཐུབ་ནོ་སྟེང་ནས་ད། དོན་དག་འདི་བྱུང་འདུག་འོ་ད་རྣམ་བདུན་གྱི་རིགས་པ་གི་སྟེང་ནས་བཙལ་ཡི་སོང་ན་ད། མ་རྙེད་ཟིག་མ་རྙེད་ན་ད་ཤིང་རྟ་མེད་གི་ཟེར། ད་ཤིང་རྟ་གཏན་ནས་མེད་སོང་ཟིག་ཟེར། འོ་དེ་ཁེ། འོ་ཡ། ཡོད་པ་མ་ཡིན་པ་དེའི་ཚེ་ཤིང་རྟ་མེད་པར་འགྱུར་བས་ཟེར། ད་ཤིང་རྟ་མེད་འགྱོ་གི་ཟེར་དང་། ཤིང་རྟའི་འཇིག་རྟེན་ན་ཐ་སྙད་འདོགས་པ་དེ་རྒྱུན་ཆད་པར་འགྱུར་ན་ཟེར། ད་ཤིང་རྟ་གི་འཇིག་རྟེན་ན། ད་ཤིང་རྟ་གི་ཐ་སྙད་འདོགས་གོ་ནོ། འོ་དེ་ཡིན་ཡ་ད་རྒྱུན་ཆད་རྒྱུ་ཟེར། འོ་ཡ། རྒྱུན་ཆད་པར་འགྱུར་ན་ཟེར་ནོ། ད་དེ་མོ་གི་ཀུན་རྫོབ་མང་ཟིག་ད་བརླག་དགོས་གི་ཟེར། རྒྱུན་ཆད་པར་འགྱུར་ན་དེ་མི་འཐད་དེ་ཟེར། འོ་དེ་མི་འཐད་གི་ཟེར་ཡང་ཁ་ཅིག་གི། དེ་མི་འཐད་དེ། ཤིང་རྟ་འོན་ཅིག་ཉེ་ཤིག་ཆེ་ཤིག་ཅེས་བྱ་བ་ལ་སོགས་པ་བྱ་དགོས་པར་མཐོང་བ་ཡང་ཡིན་ནོ་ཟེར། ཤིང་རྟ་འོན་ཅིག་ཟེར་ན་ཤིང་རྟ་ཁྱེར་ཤོག་ཟེར་ན་ཁྱེར་ཡོང་རྒྱུ་ར་བོ་གི། ཉེ་ཤིག་ཟེར་ན་ཉོ་རྒྱུ་ར་བོ་གི། ཆེ་ཤིག་ཟེར་ན་ད་ཤིང་རྟ་དེ་ཡང་ཅིག་ཞིག་གསོ་ར་དེ་ཡེད་དགོས་དང་ན་ཤིང་རྟ་ཡང་ཞིག་གསོ་ཡེད་རྒྱུ་དེ་མོ་ར་བོ་གི། འོ་ཡ། ཅེས་བྱ་བ་ལ་སོགས་པ་བྱ་དགོས་པར་མཐོང་བ་ཡང་ཡིན་ནོ་ཟེར། འོ་འདི་རིགས་ཡིན་གྱི་ན་འཇོག་དགོས་གི། འོ་ཡ། ཐ་སྙད་འདི་རིགས་བྱ་དགོས་གི། འོ་ཡ། འདི་མོ་གི་ཐ་སྙད། ཤིང་རྟ་གི་ཐ་སྙད་འདི་རིགས་ཡིན་གྱི་ན་ངེས་པར་དུ་བྱ་དགོས་གི་ཟེར་ནོ། བྱ་དགོས་དགོས་པར་མཐོང་བ་ཡང་ཡིན་ནོ། དེའི་ཕྱིར་འཇིག་རྟེན་ལ་གྲགས་པའི་ཕྱིར་ན། ཤིང་རྟ་ལ་སོགས་པ་ནི་ཡོད་དོ་ཞེ་ན། འོ་ད་འཇིག་རྟེན་ལ་གྲགས་བསྡད་ནོ་རྒྱུ་མཚན་གྱིས་ད་ཤིང་རྟ་ལ་སོགས་པ་ཡོད་གི་ཟེར། རྣམ་བདེན་གྱི་རིགས་པ་གིས་བཙལ་ཡེ་ནས། འོ་དེ་ཁའི་ཡོད་པ་མིན་པ་དེའི་ཚེ་ཤིང་རྟ་མེད་པར་འགྱུར་གི། ཤིང་རྟ་མེད་སོང་ན་མི་འགྲིག་གི་ཟེར་ན་ཡང་འདི་མོ་གི་ཤིང་རྟ་ཟེར་གོ་ནི་རེད། འཇིག་རྟེན་ལ་གྲགས་པའི་ཤིང་རྟ་ལ་སོགས་པ་ཡང་མེད་ཟེར་ན་མི་འགྲིག་གི། འོ་དེ་རེད། དེ་ན་ད་འདི་ཁའི་བཏགས་དོན་བཙལ་ཡེ་སོང་ན་ད་ཅིག་རྙེད་དགོས་གི་ཟེར་ནོ་དེ་རེད། བཏགས་དོན་བཙལ་ཡེ་ནས་སོང་ན་མ་རྙེད་དུས་ད་ཚོ་ད་ཤིང་རྟ་གཏན་མེད་གི་བུད་འགྱོ་གི་ཟེར་ནོ་དེ་རེད། ཤིང་རྟ་གཏན་མེད་གི་ལོག་སོང་ན་མི་འགྲིག་གི། འོ་འཇིག་རྟེན་ལ་གྲགས་པའི་གྲགས་པ་ཡིན་ནོ་གི་རྒྱུ་མཚན་གྱིས་ད་ཤིང་རྟ་ལ་སོགས་པ་ངེས་པར་དུ་ཡོད་དགོས་གི་ཟེར་ནོ་དེ་རེད། འོ་དེ་ན་ད་བཏགས་དོན་བཙལ་ཡེ་སོང་ན་ད་འདི་དག་ད་ཤིང་རྟ་རེད་ཟེར་ནས་ད་དེ་མོ་ཟིག་འདི་མཐའ་བདུན་གི་སྟེང་ནས་བཙལ་ཡེ་སོང་ན་ད་དེ་ནང་གི་མཐའ་གཅིག་ད་ཤིང་རྟ་ཡིན་ནོ་དེ་ད་རྙེད་དགོས་གི་ཟེར། དེ་བསམ་དང་། ཞེ་ན་ཉེས་པ་འདི་ནི་རང་ཅག་གཉིས་ཀྱི་ནང་ནས་ཁྱོད་ཁོ་ན་ལ་འཇུག་པར་འགྱུར་བས་ཟེར། ད་འདི་གི་ཉེས་པ་འདི་ད་སྐྱོན་འདི་ད། འོ་ཡ། ད་ཕྱོགས་སྔ་ཕྱི་ད་ཕྱོགས་སྔ་མ་ཁྱོད་རེད། ཕྱོགས་ཕྱི་མ་ཡང་ང་དབུ་མ་བ་རེད། ད་ཉེས་པ་འདི་ནི་རང་ཅག་གཉིས་ཀྱི་ནང་ནས་ཁྱོད་ཁོ་ན་ལ་འཇུག་པར་འགྱུར་བས་ཟེར། ད་ཁྱོད་ལ་ད་འདི་གི་ཉེས་པ་དེ་འཇུག་པར་འགྱུར་གི་ཟེར། ངེད་ཀྱིས་ཁྱེད་ལ་བགོ་བར་བྱ་བ་ཡིན་ནོ་ཟེར། འོ་ཡ། ངེད་ཀྱིས་ཁྱེད་ལ་བགོ་བར་བྱ་བ་རེད། བགོ་བར་བྱ་བ་ཡིན་ནོ། ཇི་ལྟར་ཡིན་སྙམ་ན་ཟེར། འོ་ཡ། ཉེས་པ་འདི་ཁྱོད་ལ་འཇུག་གི་ཟེར། ཇི་ལྟར་ཡིན་སྙམ་ན། ཁྱོད་ཀྱིས་ཤིང་རྟའི་བཏགས་དོན་རྣམ་པར་དཔྱད་པ་དེ་བཙལ་ནས་ཟེར། འོ་ཤིང་རྟ་གི་བཏགས་དོན་བཙལ་ཡེ་སོང་བས་ནས། ཤིང་རྟ་འཇོག་པར་བྱེད་ཅིང་ཟེར། ད་ཤིང་རྟ་འཇོག་རིས་ད་ཚོ་དེ་གས་འཇོག་གོ་གི་ཟེར། ཤིང་རྟ་འཇོག་པར་བྱེད་ཅིང་། བཏགས་དོན་མ་བཙལ་བར་འགྲུབ་པའི་ཐབས་གཞན་ཁས་མ་བླངས་པའི་ཕྱིར་དང་ཟེར། འོ་ད་བཏགས་དོན་མ་བཙལ་བ་དང་ནས་ཤིང་རྟ་འགྲུབ་པའི་ཐབས། འོ་ཡ། ད་ཤིང་རྟ་འཇོག་བྱེད་ཀྱི་ཐབས་གཞན་པ་ཁྱེད་ཁས་མ་བླངས་ཟིག། འོ་ད་ཤིང་རྟ་འཇོག་དགོས་དང་ངེས་པར་དུ་བཏགས་དོན་བཙལ་ཡེ་ནས་ད་འགྲུབ་དགོས་གི་ཟེར་ནས། འོ་ད་དེ་གས་ཁས་ལེན་དགོས་གི། འོ་ད་བཏགས་དོན་མ་བཙལ་བ་དང་ནས་ཤིང་རྟ་འགྲུབ་པའི་ཐབས་གཞན་པ་ཁྱེད་ཁས་ལེན་གི་མེད་གི་ཟེར། ཁས་མ་བླངས་པའི་ཕྱིར་དང་ཟེར། བཏགས་དོན་རྣམ་པ་བདུན་དུ་བཙལ་བ་ན་ཟེར་ནས། འོ་ད་ཤིང་རྟ་འཇོག་དགོས་དང་ན་བཏགས་དོན་བཙལ་ཡེ་ནས་འཇོག་དགོས་དང་ན། ད་བཏགས་དོན་རྣམ་པ་བདུན་དུ་བཙལ་བ་ན། ཤིང་རྟ་འོན་ཅིག་ཅེས་བྱ་བ་སོགས་ཀྱི་འཇིག་རྟེན་གྱི་ཐ་སྙད་རྣམས་ཁྱོད་ལ་ཇི་ལྟར་འགྲུབ་པར་འགྱུར་ཏེ་མི་འགྱུར་རོ་ཟེར། བཏགས་དོན་བཙལ་ཡེ་སོང་ན་ད་མི་རྙེད་ག་ཟེར། ད་བཏགས་དོན་བཙལ་ཡེ་སོང་ན་མི་རྙེད་ན་ད་ཁྱོད་ལྟར་ན་མེད་དགོས་གི། འོ་ད་ཁྱོད་ལྟར་ན་ད་འདི་ཤིང་རྟ་འོན་ཅིག་ཅེས་བྱ་བ་སོགས་ཀྱི་འཇིག་རྟེན་གྱི་ཐ་སྙད་རྣམས་ད་ཁྱོད་ལ་ཇི་ལྟར་འགྲུབ་པར་འགྱུར་ཟེར་གྱི། འོ་ད་ཆི་འགྲུབ་གི་ཟེར། འོ་ད་ཁྱེད་མི་འགྲུབ་གི་ཟེར། འོ་ཡ། ད་ཤིང་རྟ་འཇོག་པ་ལ་བཏགས་དོན་བཙལ་ནས་འཇོག་མི་དགོས་ནོ། ད་ཤིང་རྟ་འཇོག་བྱེད་ཀྱི་ཐབས་གཞན་པ་ཡོད་ནོ་ཁས་ལེན་དགོས་ནོ་གི་དབུ་མ་བ་གི་ཡིན་གྱི་ན། ད་ཤིང་རྟ་འདི་ཆི་དགོས་ནི་རེད། འཇིག་རྟེན་གྱི་ཐ་སྙད་འདི་རུ་འགྲུབ་ཐུབ་གི་ཟེར། འོ་དེར་མོ་ཁྱོད་ཀྱི་ལུགས་ལ་ད་འགྲུབ་མི་ཐུབ་གི་ཟེར། མི་འགྱུར་རོ་ཟེར། རྩོད་པ་དེ་ལ་བསྟན་བཅོས་མཛད་པས་ནི་ལན་དེ་ལྟར་འདེབས་ལ་ཟེར། ད་གཞན་སྡེ་གི་མ་གཞན་སྡེ་ཟེར་ནས་འདི་གི་ཕྱོགས་སྔ་འདི་སྐབས་ཀྱི་ཕྱོགས་སྔ་གི་དངོས་སྨྲ་བ་གི་རྩོད་པ་འདི་ཤེས་ཚུལ་ན་རྩོད་པ་གོ་དགོས་ནོ། འོ་ཡ། ད་འདི་ཤེས་བཏགས་དོན་བཙལ་ཡེ་ནས་མ་རྙེད་བཏང་ན་ཤིང་རྟ་མེད་དགོས་གི། ཤིང་རྟ་མེད་སོང་ན། འོ་ཡ། འདི་འཇིག་རྟེན་ལ་གྲགས་པའི་ཤིང་རྟ་ལ་སོགས་པ་ངེས་པར་དུ་འཇོག་དགོས་གི་ཟེར་ན། ཤིང་རྟ་མེད་སོང་ན་མི་འགྲིག་གི་ཟེར་ནས། འོ་དེ་ཤེས་རྩོད་པ་ཡེད་གོ་ནོ། ཚུར་རྩོད་པ་འགོད་གོ་ནོ། འོ་རྩོད་པ་ག་གི་ལན་འདེབས་དུས་ཐག་ཚོ། འདི་རྩོད་པ་དེ་ལ་བསྟན་བཅོས་མཛད་པས་ནི་ལན་དེ་ལྟར་འདེབས་ལ་ཟེར། ད་གོང་གི་ལན་འདི་ཤེས་འདེབས་གི་ཡོད། འོ་ཡ། རྩོད་པ་དེ་ལ་བསྟན་བཅོས་མཛད་པས་ནི་ལན་དེ་ལྟར་འདེབས་ལ་ཟེར། ཉེས་པ་འདི་ནི་རང་ཅག་རྣམས་ཀྱི་ནང་ནས་ཁྱོད་ཁོ་ན་ལ་འཇུག་གི་ཟེར། འོ་ཡ། ངེད་ཀྱིས་ཁྱེད་ལ་རྒོལ་བར་བྱ་བ་ཡིན་ནོ་ཟེར། ད་ངེད་ཀྱིས་ད་རྩོད་པ་དེ་ད་ངས་ཁྱོད་ཧ་ར་མགོ་སྒོ་ནས་རྩོད་པ་ཟིག་རེད། འོ་དེ་ཡིན་ནོ། ཁྱོད་ཀྱིས་ཤིང་རྟའི་བཏགས་དོན་རྣམ་པར་བཤད་པ་དེ་བཙལ་ནས་ནི་ད་ཤིང་རྟ་འཇོག་རིས་ཐག་ཚོ་བཏགས་དོན་བཙལ་ནས་འཇོག་དགོས་ཟེར་ནས་ཁྱེད་དེ་ཁས་ལེན་དགོས་གི། བཏགས་དོན་མ་བཙལ་ད་དེ་ནས་ཤིང་རྟ་འགྲུབ་པའི་ཐབས་གཞན་ཁྱེད་ཁས་ལེན་གི་མེད་གི། དེས་ན་ད་བཏགས་དོན་བཙལ་ཡས་སོང་ན་ཤིང་རྟ་མི་རྙེད་གི། དེས་ན་ད་ཁྱོད་ཀྱི་ལུགས་ལ་ད་ཤིང་རྟ་འགྲུབ་པའི་ཐབས་གཞན་པ་མེད་གི། ད་ཁྱོད་ཀྱི་ལུགས་ལ་ད་ཤིང་རྟ་མེད་པར་འགྱུར་གི་ཟེར། ད་རྩོད་པ་དེ་ཁྱོད་ལ་འཇུག་གི་ཟེར། ཁྱེད་ང་མགོ་སྐོར་གི་ར་རྩོད་པ་དེ་ཁྱོད་ལ་འཇུག་གི་ཟེར། དེ་གི་ཉེས་པ་དེ་ཁྱོད་ལ་ཡོད་གི་ཟེར། འོ་དེ་ཁྱེད་ད། ཕྱོགས་སྔ་གི་ཚུར་དབུ་མ་བ་ལ་རྩོད་པ་འགོད་གོ་ནོ་དེ་ལ་ད་བསྟན་བཅོས་མཛད་པ། འོ་ཡ། དཔལ་ལྡན་ཟླ་བ་གྲགས་པ་གིས་གོང་གི་ལན་འདི་ཤེས་འདེབས་གི། ལན་དེ་ལྟར་འདེབས་ལ་ཟེར། ད་ལྟའི་བོད་ཀྱི་ཐལ་འགྱུར་བར་འདོད་པ་རྣམས་ནི་ཟེར། ད་ལྟ་གི་བོད་ཀྱི་ཐལ་འགྱུར་བར་འདོད་པ། རང་ཉིད་ཐལ་འགྱུར་བ་ཡིན་ཟེར་ནས་རློམ་གོ་ནོ་རིགས་གིས། འོ་ཆི་བཤད་གི་དེ་ཟེར་ན་ད། རྣམ་པ་བདུན་དུ་བཙལ་བས་མ་རྙེད་ན་ཤིང་རྟ་འཇོག་མི་ནུས་སོ་ཞེས་རྩོད་པ་དེ་ཉིད་དབུ་མ་བའི་ལུགས་སུ་སྨྲ་སྟེ་ཟེར། འོ་ད་རྣམ་པ་བདུན་དུ་བཙལ་ཡས་ནས་མ་རྙེད་བཏང་ན་ད་ཤིང་རྟ་འཇོག་མི་ནུས་གི་ཟེར་ནས། འོ་ད་དེ་གི་རྩོད་པ་དེ་ཉིད་ད་དབུ་མ་བ་གི་ལུགས་སུ་སྨྲ་སྟེ་ཟེར། དབུ་མ་བ་གི་ལུགས་ལ་ད་རྣམ་པ་བདུན་དུ་བཙལ་ཡས་ནས་མ་རྙེད་ན་ད་ཤིང་རྟ་འཇོག་མི་ནུས་པར་འདུག་གོ། འོ་ཡ། མི་ནུས་སོ་ཞེས་རྩོད་པ་དེ་ཉིད་དབུ་མ་བའི་ལུགས་སུ་སྨྲ་སྟེ་ཟེར། དེ་རེད། ད་དབུ་མ་བ་གི་རང་ལུགས་ཡིན་ནོ། འོ་དེ་ཁས་སྨྲ་གི། འོ་དེ་དང་ད་དབུ་མ་བ་གི་རྣམ་པ་བདུན་དུ་བཙལ་ཡས་མ་རྙེད་ན་ཤིང་རྟ་འཇོག་མི་ནུས། འོ་ཡ། མི་དགོས་གི་ཟེར། ད་ཤིང་རྟ་འཇོག་བྱེད་ཀྱི་ཐབས་གཞན་པ་ཡོད་གི་ཟེར། ད་རྟེན་གནས་བཏགས་པ་ཙམ་པོ། རྐྱེན་གཉིས་འདུ་བ་ཙམ་གྱི་རྟེན་འབྲེལ་དེའི་སྟེང་ནས་ད་ཤིང་རྟ་འཇོག་རྒྱུ། འོ་ཡ། རྐྱེན་གཉིས་འདུ་བ་ཙམ་གྱི་རྟེན་འབྲེལ། འོ་དེ་འཇོག་རྒྱུ། འོ་དེ་ན་ད་རྣམ་པ་བདུན་དུ་བཙལ་ཡས་མ་རྙེད་ན་ཤིང་རྟ་འཇོག་མི་ནུས་པའི་བ་གི་ཁྱབ་པ་འདི་ཡིན་གྱི་ན་ད་དེ་དབུ་མ་བ་གི་མི་འདོད་གོ། འོ་ད་འདི་དཔལ་ལྡན་ཟླ་བ་གྲགས་པ་གི་ལན་འདེབས་སུ་ར། ད་ལྟ་གི་བོད་ཀྱི་ཐལ་འགྱུར་བར་འདོད་པ་རིགས་གི་དབུ་མ་བ་གི་ལུགས་བཤད་སྲོལ་ཡང་ད་དཔེ་ལྡོག་གི་ད་གི། དེས་ནི་རྣམ་པར་དག་པའི་ལུགས་ངན་རྟོག་གི་བཙོག་ཆུས་བསླད་ནས་ཐོབ་པར་བྱེད་པ་ཡིན་ནོ་གསུངས། ད་ད་ལྟའི་བོད་ཀྱི་ཐལ་འགྱུར་བར་འདོད་པ་རིགས་གི་ད་རྣམ་པར་དག་པའི་ལུགས། འོ་ཡ། ད་རྣམ་པར་དག་པའི་ལུགས་དེ་ད་དབུ་མ་ཐལ་འགྱུར་བ་གི་ལུགས་དེ་ད་རང་གི་ངན་རྟོག་གི་བཙོག་ཆུ་གིས་ད་འབད་ནས་སློབ་པར་བྱེད་པ་ཡིན་ནོ་ཟེར། དེ་གིས་ད་སློབ་གོ་གི་ཟེར། གཞུང་ལུགས་བཟང་བོ་དེ་ད་རང་གི་ངན་རྟོག་གི་བཙོག་ཆུ་གིས་ད་སློབ་གོ་གི་ཟེར། རང་གི་བློ་སྐྱོན་དེ་ད་གཞུང་ལུགས་བཟང་བོ་ལ་དགོས་ནས་དེ་གོ་གི་ཟེར། འོ་ཡ། མདོ་སྤྱིའི་རྒྱུད་དཀྲུགས་ཟེར་རྒྱུ་དེ་མདོ་གི་དགོངས་པ་དེ་ཕྱིན་ཅི་ལོག་ཏུ་བཤད་ལས་ནས་འོ་དེ་གོ་གི། གཞུང་ལུགས་རྣམ་དག་གི་དགོངས་པ་དེ་ཕྱིན་ཅི་ལོག་ཏུ་བཤད་ལས་ནས། ལུགས་བཟང་བོ་དེ་ད་གི་ངན་རྟོག་གི་བཙོག་ཆུ་གིས་ད་གི་འབད་པ་ཡི་གི་སྟེང་ནས་ད་སློབ་གོ་གི། སློབ་པར་བྱེད་པ་ཡིན་ནོ། ཁོ་བོ་ཅག་ལ་ནི་སྔར་བཤད་པའི་རྩོད་པའི་ཉེས་པ་དེ་མེད་དེ་ཟེར། འོ་ཡ། ཁོ་བོ་ཅག་ལ་ནི་སྔར་བཤད་པའི་རྩོད་པ་གི་ཉེས་པ་དེ། ཁོ་བོ་ཅག་དབུ་མ་བ་ལ་མི་འཇུག་གི་ཟེར། ཤིང་རྟ་དེ་ནི་དེ་ཉིད་དུ་སྟེ་དོན་དམ་པའམ་འཇིག་རྟེན་གྱི་ཀུན་རྫོབ་ཏུ་བཏགས་དོན་རྣམ་པ་བདུན་གྱིས་བཙལ་བ་ན་ཤིང་རྟ་འགྲུབ་པར་འགྱུར་བ་མིན་མོད་ཀྱི་ཟེར། འོ་དོན་དམ་པར། འོ་ཡ། ད་གི་བཏགས་དོན་བཙལ་ཡས་སོང་ན་ར་མི་རྙེད་གི། འཇིག་རྟེན་གྱི་ཀུན་རྫོབ་ཏུ་བཏགས་དོན་རྣམ་པ་བདུན་གྱིས་བཙལ་བ་ན་ར་ཤིང་རྟ་འགྲུབ་པར་འགྱུར་བ་མ་རེད། འོ་ཡ། ད་ཤིང་རྟ་རང་བཞིན་གྱིས་གྲུབ་པ་དེ་དོན་དམ་པར་ར་མེད་གི། ཀུན་རྫོབ་ཏུ་ར་མེད་གི་ཟེར། ཤིང་རྟ་རང་བཞིན་གྱིས་གྲུབ་པ་དེ་ད་ཐ་སྙད་ཙམ་དུ་ར་མེད་གི་ཟེར་ནོ། འོ་དེ་རེད། འགྱུར་བ་མིན་མོད་ཀྱི། དེ་ལྟ་ན་ཤིང་རྟ་འདི་ནི་བཏགས་དོན་བཙལ་བའི་རྣམ་པར་དཔྱད་པ་མེད་པར། འོ་ད། འདི་གི་རྟོག་དཔྱོད་འདི་མེད་ལ་བསྡད་བཏང་ནས། འོ་ཡ། མ་བརྟགས་མ་དཔྱད་པ་གི་སྟེང་ནས་ད་ཤིང་རྟ་འཇོག་ཐུབ་གི། དེ་ལྟ་ན་ཤིང་རྟ་འདི་ནི་བཏགས་དོན་འཚོལ་བའི་རྣམ་པར་དཔྱད་པ་མེད་པར་ཟེར། འོ་ད་འདི་མོ་གི་རྣམ་པར་དཔྱད་པ་འདི་མེད་ལ་བསྡད་བཏང་ནས། བཏགས་དོན་མ་བཙལ་ནོ་གི་སྟེང་དུ་ནས་འཇོག་ཐུབ་གི། དཔྱད་པ་མེད་པར་འཇིག་རྟེན་གྱི་ཐ་སྙད་ཉིད་ལས་སྔོན་པོ་དང་ཚོར་བ་ལ་སོགས་པ་ལྟར་ཟེར། འོ་ད་སྔོན་པོ་གཟུགས་རེད་མོ། ད་གཟུགས་དང་ཚོར་བ་ལ་སོགས་པ་ལྟར། འདིར་ནི་རང་གི་ཡན་ལག་ཕུང་པོ་སོགས་ལ་བརྟེན་ནས་འདོགས་པ་ཡིན་པ་དེའི་ཕྱིར་ཟེར། འོ་ཡ། ད་སྔོན་པོ་དང་ཚོར་བ་ལ་སོགས་པ་ཡིན་གྱི་ན་རང་གི་གདགས་གཞི་ལ་བརྟེན་ནས་འདོགས་པ་ལྟར་དུ། སྔོན་པོ་དང་ཚོར་བ་ལ་སོགས་པ་ལྟར་ཟེར་ནས། འོ་ཡ། ད་འདིར་ནི་རང་གི་ཡན་ལག་ཕུང་པོ་སོགས་ལ་བརྟེན་ནས་ཟེར། ད་སྐབས་འདི་ཡིན་གྱི་ན་ར། ད་ཤིང་རྟ་འཇོག་དུས་ཐ་ཚོ་ར་རང་གི་ཡན་ལག་ཕུང་པོ་གསུམ་ལ་སོགས་ལ་བརྟེན་ནས་ད་འདོགས་པ་ཡིན་པ་དེ་ཕྱིར། རང་གི་གདགས་གཞི་ལ་བརྟེན་ནས་ད་འདོགས་པ་ཙམ་དེ་རེད། འདོགས་པ་ཡིན་པ་དེའི་ཕྱིར། ས་མྱུག་ཨོ་ཡ། དེའི་ཕྱིར་ས་མྱུག་སོགས་ལ་རྟེན་འབྲེལ་སྐྱེ་ཉིད་འདུ་བ་ཙམ་ཁས་བླངས་པ་ལྟར་ཟེར། འོ་ད་མྱུ་གུ་ཡིན་གྱི་ན་ས་བོན་ལ་བརྟེན་པ་ཙམ་ཡིན། ཨོ་ཡ། ད་མྱུ་གུ་ས་བོན་ལ་བརྟེན་ཡོང་ན། ཨོ་ཡ། མྱུ་གུ་ས་བོན་ལས་སྐྱེས་ན། ད་ངོ་བོ་གཅིག་པ་ཟིག་ལས་སྐྱེས་ཟིན་ནི། ངོ་བོ་ཐ་དད་ཟིག་ལས་སྐྱེས་ཟིན་ནི། གཉིས་ཀ་ལས་སྐྱེས་ཟིན་ནི། རྒྱུ་མེད་ལས་སྐྱེས་ཟིག་ཟེར་ནས། འོ་དེ་མོ་གི་དོགས་པ་དེ་ཡོད་གི་མེད་ནོ། དོགས་པ་དེ་ཡོད་དུ་ན། མྱུ་གུ་དེ་རང་བཞིན་གྱིས་གྲུབ་མ་གྲུབ་དེ་བཤད་པ་དང་། ཨོ་ཡ། དེ་རེད། དེ་ཕྱིར་ས་མྱུག་སོགས་ལ་རྟེན་འབྲེལ་སྐྱེ་ཉིད་འདུ་བ་ཙམ་ཁས་བླངས་པ་ལྟར་ཟེར། འོ་ད་དེ་ལྟར་ཁས་བླངས་པ་ལྟར་དུ་ད་ཤིང་རྟ་ཡང་རང་གི་ཡན་ལག་ལ་བརྟེན་ནས་འདོགས་པར་ཁས་བླངས་པའི་ཕྱིར་ཟེར། ཁོ་བོ་ཅག་གི་ཕྱོགས་ལ་ཤིང་རྟ་འོན་ཅིག་ཅེས་པ་སོགས་ཀྱི་འཇིག་རྟེན་གྱི་ཐ་སྙད་མི་རུང་བར་མི་འགྱུར་ལ་ཟེར། འོ་ཡ། ད་བརྟེན་ནས་འདོགས་པར་ཁས་བླངས་ནོ་རྒྱུ་མཚན་གྱིས་ད། བརྟེན་ནས་འདོགས་པ་ཙམ་ཡིན་ནོ་དེ་ཁས་བླངས་ནོ་རྒྱུ་མཚན་གྱིས་ད། ཁོ་བོ་ཅག་གི་ཕྱོགས་ལ། དབུ་མ་བ་ཁོ་བོ་ཅག་གི་ཕྱོགས་ལ་ད་ཤིང་རྟ་འོན་ཅིག་ཟེར་གོ་ནོ། ད་ཉེ་ཤིག་ཆེ་ཤིག་ཟེར་གོ་ནོ། འོ་དེ་མོ་གི་འཇིག་རྟེན་གྱི་ཐ་སྙད་དེ་མི་རུང་བར་མི་འགྱུར་གི། འོ་དེ་རིགས་བཞག་ས་མི་འགྱོ་ནི་ཟིག་མི་འགྱོ་གི། འོ་ཡ། མི་རུང་བ་ཟེར་ན་ད་རུང་མི་རུང་དེ་ཡོད་མེད་ཀྱི་ཐོག་ན་ད་འགྱོ། ཐ་སྙད་དེ་རིགས་མེད་པར་མི་འགྱུར་གི། ཕ་རོལ་པོས་ཀྱང་འདི་ཁས་བླང་བར་འོས་པ་ཡིན་ནོ་ཞེས་གསུངས་པས་ཟེར། འོ་ད་འདི་སྐབས་ཀྱི་ཕྱོགས་སྔ་གི་ཡིན་གྱི་ན་ར་ད་འདི་ཁས་བླངས་ན་ད་འོས་གི། འོ་འདི་ཁས་མ་བླངས་ན་ཕྱོགས་སྔ་རང་གི་འདོད་གོ་ནོ་དེ་ནི་ད་ནང་འགལ། འོ་དེ་མོ་གི་འགྱོ་གི། ད་ཉེས་པ་དེ་ཡིན་གྱི་ན་འདི་སྐབས་ཀྱི་སྐྱོན་དེ་ཡིན་གྱི་ན་ད་ནམ་ཡིན་ན་ཁྱེད་སྤོང་མི་ཐུབ་གི། ཕ་རོལ་པོས་ཀྱང་འདི་ཁས་བླང་བར་འོས་པ་ཡིན་ནོ་ཞེས་གསུངས་པས་ཤིང་རྟའི་བཏགས་དོན་བཙལ་ནས་མི་འཇོག་པ་དབུ་མའི་ལུགས་ལ་ཟེར། འོ་ད་ཤིང་རྟ་གི་བཏགས་དོན་བཙལ་ནས་མི་འཇོག་པ་དབུ་མའི་ལུགས་ལ། འཇིག་རྟེན་གྱི་ཐ་སྙད་ཁས་ལེན་པ་དང་ཟེར། ད་དབུ་མ་གི་ལུགས་ལ། ཤིང་རྟ་གི་བཏགས་དོན་བཙལ་ནས་མི་འཇོག་ནོ་གི། འོ་ད་ཁས་མི་འཇོག་པ་ནི་ཤིང་རྟ་འཇོག་བྱེད་ཀྱི་ཐབས་གཞན་པ་ཁས་ལེན་དགོས་ནོ་གི། དབུ་མ་བ་གི་ལུགས་ལ་འཇིག་རྟེན་གྱི་ཐ་སྙད་ཁས་ལེན་པ་དང་ཟེར། འོ་ད་འཇིག་རྟེན་གྱི་ཐ་སྙད་ཁས་ལེན་པ། འོ་ཁས་ལེན་ཐུབ་གི་དེ་ཟེར། ཕ་རོལ་པོས་ཀྱང་དེ་ཁས་བླང་དགོས་ཞེས་བསྟན་པར་བྱ་ཡི་ཟེར། འོ་ཕ་རོལ་པོ་གིས་ར་དེ་ཁས་བླངས་ན་ད་འགྲིག་གི་ཟེར། ད་ངེས་པར་དུ་ཁས་ལེན་དགོས་གི་ཟེར་ཞེས་བསྟན་པར་བྱ་ཡི་ཟེར། འོ་ད་དབུ་མ་བ་བདག་ཅག་གི་ལུགས་ལ། འོ་དེ་ལྟར་དུ་ཁས་ལེན་ན་ཟེར་ན་ད། འོ་ཡ། ཕྱོགས་སྔ་མ་བོ་ཁྱེད་ཅག་གིས་ར་དེ་ལྟར་དུ་ཁས་བླངས་ན་ད་འགྲིག་གི་ཟེར། ངེས་པར་དུ་དེ་ལྟར་དུ་ཁས་ལེན་དགོས་གི་ཟེར། འོ་ཡ། ངེད་ཅག་གིས་འདི་ཁས་ལེན་ན་ཟེར། འོ་ཁྱེད་ཅག་གིས་ར་དེ་ལྟར་དུ་ཁས་བླངས་ན་ད་འགྲིག་གི་ཟེར། འོ་ཡ། ད་དོན་ལ་གནས་གི་ཟེར། ཞེས་བསྟན་པར་བྱ་ཡི་ཟེར། འོ་དེ་ཁས་སྟོན་རྒྱུ་མིན་ཏེ། འོ་ཕར་ལ་འཕངས་པའི་སྐྱོན་ཚུར་ལྡོག་པའི་ཚེ། ལན་མ་ཐེབས་པ་ནི་ཁས་བླངས་མེད་ཅེས་སྨྲ་བར་མི་བྱའོ་ཟེར། ད་ལྟ་སྡུག་ཐུག་རེད་ཟེར། འོ་ད་གསེར་གྱིས་ཕོངས་པ་འོ་དེ་གོ་སོང་ཟེར། ད་ཕར་ལ་འཕངས་པའི་སྐྱོན་ཟེར་ན། འོ་ཡ། ཁོ་གི་འདོད་པ་གི་སྟེང་ང་འཕངས་ནོ་གི་སྐྱོན་དེ་ད་ཚུར་རང་གི་སྟེང་ང་རྩོད་པ་དེ་བཀོད་ལས་ནས་དེ་ན་ད་དེ་ལན་མ་ཐེབས་པ་ནས། འོ་ཡ། ལན་མ་ཐེབས་པ་ན་ཟེར། ལན་མ་ཐེབས་ཀྱི་ཐག་ཚོད་དུ་རང་ལུགས་འཇོག་ཤེས་གི་མེད་ནོ། ད་རྟགས་དེ་རེད། འོ་ཡ། ལན་མ་ཐེབས་པ་ན་ད་དབུ་མ་བ་ལ་ཁས་བླངས་མེད་ཟེར་ནས། འོ་ད་དེ་མོ་ཟེར་དགོས་ནོ་དེ་ཡིན་ན་ད་གསེར་གྱིས་ཕོངས་པ། འོ་དེ་རེད། ད་དེ་མོ་ད་སྨྲ་བར་མི་བྱ་ཟེར་ན། དེ་རེད། ངས་འདི་ཁས་ཁས་ལེན་ན་ཟེར། ངས་འདི་ཁས་ཁས་ལེན་དགོས་ནོ་ལྟར་དུ་ད་ཁྱེད་ར་དེ་ཁས་ཁས་བླངས་ན་ད་འགྲིག་གི་ཟེར་ནས། ད་དེ་ཁས་ཕ་རོལ་ལ་ད་དེ་ལྟར་དུ་བསྟན་པར་བྱ་ཡི་ཟེར། འོ་ཡ། འོ་དེ་རེད། ཡང་དེ་ནས་བཞི་བ། ད་མིང་གི་ཐ་སྙད་ཀྱི་དོན་གཞན་ཡང་གྲུབ་པར་བསྟན་པ། མིང་གི་ཐ་སྙད་ཀྱི་དོན་གཞན་པ་གྲུབ་པར་བསྟན་པ། འོ་ཡ། ད་འདི། དེ་འདི་མོ་གི་སྟེང་ནས་ད་གཞན་པ་ད་གཅིག་ཤེས་ཀུན་གྲོལ་གི་སྟེང་ནས་ད་མིང་གི་ཐ་སྙད་ཀྱི་དཔེ་གཞན་ཡང་འགྲུབ་ཐུབ་གི་ཟེར། ད་མིང་གི་ཐ་སྙད་ཀྱི་དོན་གཞན་ཡང་གྲུབ་པར་བསྟན་པ། འོ་དེ་རེད། བཞི་བ་ནི། དབུ་མ་པའི་ཕྱོགས་འདིར་འཇིག་རྟེན་ལ་གྲགས་པའི་སྒོ་ནས་ཤིང་རྟའི་ཐ་སྙད་འདོགས་པ་ཆེས་གསལ་བར་གྲུབ་པ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། འོ་ད་དབུ་མ་པའི་ཕྱོགས་འདིར། དབུ་མ་པའི་ལུགས་འདི་ལ་ཟེར་ནོ་དེར། འོ་ཡ། དབུ་མ་པའི་ཕྱོགས་འདིར། ད་ཕྱོགས་སྔ་ཕྱི་དེའི་ནང་གི་ཕྱོགས་ཕྱི་མ་རེད། ད་ཕྱོགས་སྔ་གི་ལུགས་ལ། ད་འདི། འཇིག་རྟེན་ལ་གྲགས་པའི་སྒོ་ནས་ཤིང་རྟའི་ཐ་སྙད་འདོགས་པ་འདི་ཆེས་གསལ་བར་གྲུབ་པ་དེ་མི་ཡོང་གི། ད་ཕྱོགས་ཕྱི་མ་དབུ་མ་པ་གི་ལུགས་ལ་ད་འཇིག་རྟེན་ལ་གྲགས་པའི་སྒོ་ནས་ད་ཤིང་རྟའི་ཐ་སྙད་འདོགས་པ་ཆེས་གསལ་བར་གྲུབ་པ་འབའ་ཞིག་ཏུ་མ་ཟད་ཀྱི་ཟེར། ད་འདིར་འགྲུབ་ཐུབ་ཀྱི་ཟེར། འཇིག་རྟེན་ལ་གྲགས་པའི་སྒོ་ནས་ད། ཤིང་རྟ་གི་ཐ་སྙད་ད་དེ་རིགས་ཡིན་གྱི་ན། དོན་དམ་དཔྱོད་བྱེད་ཀྱི་ཞལ་ལས་སོང་ན་དེ་འཇོག་མི་ཐུབ་གི་ཟེར། དེ་འགྲུབ་མི་ཐུབ་གི། འགྲུབ་མི་ཐུབ་གི་རེད། འཇིག་རྟེན་ལ་གྲགས་པའི་སྒོ་ནས་ད་ཤིང་རྟ་གི་ཐ་སྙད་ད་དེ་རུ་འགྲུབ་ཐུབ་གི་ཟེར། ཐ་སྙད་འདོགས་པ་ཆེས་གསལ་བར་གྲུབ་པ་འབའ་ཞིག་ཏུ་མ་ཟད་ཀྱི། ཤིང་རྟའི་མིང་གི་ཁྱད་པར་གཞན་དག་ཀྱང་། འོ་ད་ཤིང་རྟ་གི་མིང་གི་ཁྱད་པར་གཞན་དག་རིགས་ཡིན་གྱི་ན་རེད། ད་ཤིང་རྟ་གི་མིང་གི་དབྱེ་བ་གཞན་པ་རིགས་ཡིན་གྱི་ན་རེད། ཤིང་རྟའི་མིང་གི་ཁྱད་པར་གཞན་དག་ཀྱང་བཏགས་དོན་འཚོལ་བའི་ཚུལ་གྱིས་རྣམ་པར་བཤད་པ་མེད་པར་ཟེར། འོ་བཏགས་དོན་མ་བཙལ་དེ་དང་ད་འཇིག་རྟེན་ལ་གྲགས་པའི་སྒོ་ནས་ཁས་བླང་བར་བྱའོ་ཟེར། འོ་དེ་རེད། ད་ཤིང་རྟ་གི་མིང་གི་ཁྱད་པར་གཞན་པ་རིགས། ཤིང་རྟ་གི་མིང་གི་དབྱེ་བ་གཞན་པ་རིགས་བཏགས་དོན་མ་བཙལ་ནས་ཆི་གེ་འཇོག་རྒྱུ་དེ་ཟེར་ན། ཆི་གེ་ཁས་ལེན་རྒྱུ་དེ་ཟེར་ན། འཇིག་རྟེན་ལ་གྲགས་པའི་སྒོ་ནས་ཆི་གེ་ཁས་ལེན་རྒྱུ་དེ་ཟེར་ན། ད་ཡན་ལག་ར་ཡན་ལག་ཅན། ཆ་ཤས་ར་ཆ་ཤས་ཅན། ཉེར་ལེན། ཉེ་བར་བླང་བྱ་ར་ཉེ་བར་ལེན་པའོ། འོ་ཡ། ད་དེ་མོ་གི་ཐ་སྙད་དེ་རིགས་སོང་། དེ་ལ་ཤིང་རྟ་དེ་ཉིད་ནི་འཕང་ལོ་ལ་སོགས་པ་རང་གི་ཡན་ལག་ལ་བརྟེན་ནས་ཡན་ལག་ཅན་དང་ཟེར། འོ་ད་ཤིང་རྟ་ཡིན་གྱི་ན་འཕང་ལོ་ལ་སོགས་པ་རང་གི་ཡན་ལག་ལ་བརྟེན་ནས་ཡན་ལག་ཅན། འོ་ཡ། ད་ཡན་ལག་ཅན་ཤིང་རྟ། ཡན་ལག་ར་ཡན་ལག་ཅན་གཉིས་ཀ་ད་བཏགས་དོན་མ་བཙལ་དེ་དང་ད་འཇིག་རྟེན་ལ་གྲགས་པའི་སྒོ་ནས་ད་ཁས་ལེན་ཐུབ་པ། འདི་རིགས་ད་ཁས་ལེན་དགོས། དེ་ལ་ཤིང་རྟ་དེ་ཉིད་ནི་འཕང་ལོ་ལ་སོགས་པ་རང་གི་ཡན་ལག་ལ་བརྟེན་ནས་ཡན་ལག་ཅན། བརྟེན་ནས། འོ་ད་འཕང་ལོ་ལ་སོགས་པའི་ཡན་ལག་རིགས་ཡིན་གྱི་ན་ཡན་ལག་ཅན་ཤིང་རྟ་ལ་བརྟེན་ནས་ཡན་ལག། འོ་ད་ཡན་ལག་ར་ཡན་ལག་ཅན་ཡིན་གྱི་ན་ད་རྟེན་འགྲུབ་ཡིན། ཡན་ལག་ལ་བརྟེན་ནས་ཡན་ལག་ཅན་དུ་འགྲུབ་ཐུབ་གི། འགྲུབ་གི། འཇོག་དགོས་གི། ཡན་ལག་ཅན་ལ་བརྟེན་ནས་ཡན་ལག་ཏུ་འཇོག་དགོས། འོ་ཡ། བརྟེན་ནས་ད་འཇོག་དགོས། འོ་ཡ། ད་ཡན་ལག་ཅན་ཚུགས་ཐུབ་ཏུ་གྲུབ་པ་ཟིག་མེད་ནོ། ཡང་དེ་འཕང་ལོ་ལ་སོགས་པའི་ཆ་ཤས་ལ་བརྟེན་ནས་ནི་ཆ་ཤས་ཅན་དང་ཟེར། ཡང་འཕང་ལོ་ལ་སོགས་པ་གི་ཆ་ཤས་ལ་བརྟེན་ནས་ཆ་ཤས་ཅན་ཡིན་ནོ་དུ་འཇོག་གི། འཇོག་ཐུབ་གི་ཟེར། ལྟོས་གྲུབ་ཀྱི་སྟེང་ནས་ད་ཆ་ཤས་ཅན་ཡིན་ནོ། ད་འཕང་ལོ་ལ་སོགས་པའི་ཆ་ཤས་ལ་བརྟེན་ནས་ད་ཆ་ཤས་ཅན་ཡིན་ནོ། འོ་ཡ། ཤིང་རྟ་དེ་ཉིད་འཕང་ལོ་ལ་སོགས་པ་ཉེ་བར་བླང་བར་བྱ་བ་ཉེ་བར་ལེན་པའི་བྱ་བ་ལ་བརྟེན་ནས་ནི་བྱེད་པའོ་ཞེས་འགྲོ་བ་ལ་བསྙད་པ་དང་ཟེར། འོ་ད་ཤིང་རྟ་བྱེད་པའོ་ཟེར་ནས་ཉེ་བར་ལེན་པའོ་དུ་སོགས་ཀྱི་ད་ཚོ་ཤིང་རྟ་དེ་ཉེ་བར་ལེན་པའོ་དུ་ནི། འཕང་ལོ་ལ་སོགས་པ་ཉེ་བར་བླང་བར་བྱ་བ། འོ་ཡ། ཉེ་བར་བླང་བར་བྱ་བ། ད་ཉེ་བར་ལེན་པའི་བྱ་བ་དེ་ལ་བརྟེན་ནས་ད་བྱེད་པའོ། དེ་ལྟ་བུའི་བྱ་བ་དེ་ལ་བརྟེན་ནས་ད་བྱེད་པའོ། ད་གང་ཟག་དེ་ཉེ་བར་ལེན་པའོ་ཡིན། ཕུང་པོ་དེ་ཉེ་བར་བླང་བྱ་ཡིན་གསུངས། འོ་དེས་ན་ད་བྱ་བ་དེ་ལ་བརྟེན་ནས་ད་བྱེད་པའོ་དེ་འཇོག་ཐུབ་གི། བྱེད་པའོ་ཞེས་འགྲོ་བ་ལ་བསྙད་པ་དང་། འོ་ད་འདི་གི་བྱ་བ་ར་བྱེད་པའོ་འདི་ཧ་ནས་ད་ལྟོས་གྲུབ། འོ་ཡ། བཏགས་དོན་མ་བཙལ་ནས་འོ་འཇིག་རྟེན་ལ་གྲགས་པའི་སྒོ་ནས་ད་ཁས་ལེན་ཐུབ་གི། རང་གི་ཉེ་བར་ལེན་པ་གཟུགས་ལ་སོགས་པའི་གདགས་གཞི་ལ་བརྟེན་ནས་ནི་ཟེར། འོ་ད་རང་གི་ཉེ་བར་ལེན་པ། འོ་ཡ། ཉེར་ལེན་གྱི་ཕུང་པོ། ད་ཕུང་པོ། ད་གཟུགས་ལ་སོགས་པའི་ཕུང་པོ། འོ་ཡ། དེ་མོ་གི་གདགས་གཞི་ལ་བརྟེན་ནས་ནི་སྐྱེ་བོ་རྣམས་ལ་ལེན་པའོ་ཉིད་དུ་ཡང་འགྲུབ་བོ་ཟེར། ད་ལེན་པའོ་ཟེར། ཉེ་བར་བླང་བར་བྱ་བའི་བྱ་བ་ལ་བརྟེན་ནས་བྱེད་པའོ་ཟེར། ཉེར་ལེན་གྱི་ཕུང་པོ་ར་དེ་ལ་བརྟེན་ནས་ལེན་པའོ་ཟེར། འོ་ད་དེ་མོ་ཡན་ལག་ཅན། ཆ་ཤས་ཅན། འོ་ཡ། བྱེད་པའོ། ལེན་པའོ། འོ་ད་ཤིང་རྟ་གི་མིང་གི་ཁྱད་པར་གཞན་དག་ད་ཡིན་གྱི་ན་ར་དེ་རིགས་ད་དེ་རང་རང་གི་གདགས་གཞི་ལ་བརྟེན་ནས། འོ་ཡ། ད་དེ་ལ་བལྟས་ནས་ད་དེ་ཁས་ལེན་ཐུབ་གི་ཟེར་ནོ། འོ་དེ་རེད། ད་ཤིང་རྟ་གི་མིང་གི་ཁྱད་པར་གཞན་དག་ཟེར་ད། འོ་ཡ། དེ་རེད། གང་འགའ་ཞིག་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་རྟོགས་པའི་ཡན་ལག་ཚོགས་པ་ཙམ་ཞིག་ཡོད་ཀྱི། ཚོགས་པ་ཙམ་དེ་མིན་པའི་ཡན་ལག་ཅན་ནི་རྣམ་པ་ཐམས་ཅད་དུ་མེད་དེ། ཚོགས་པ་དེ་ལས་ངོ་བོ་ཐ་དད་པར་མ་དམིགས་པའི་ཕྱིར་རོ་ཟེར། གང་འགའ་ཞིག་ཟེར་ནས། གང་འགའ་ཞིག་ཟེར་ནས། ད་འགའ་ཞིག་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་རྟོགས་པའི་ཟེར་ནས། ད་གསུང་རབ་ཀྱི་དོན་ད་ཕྱིན་ཅི་ལོག་ཏུ་གོ་བ། འོ་དེ་མོ་གི་སྟེང་ནས། གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་ད་གོ་ནོ་དེའི་སྟེང་ནས། འོ་ཡ། གསུང་རབ་ཀྱི་དོན་ཕྱིན་ཅི་མ་ལོག་པར་མ་གོ་ནོ། ད་གསུང་རབ་ཀྱི་དོན་དེ་ཕྱིན་ཅི་ལོག་ཏུ་གོ་ནོ་གི་སྟེང་དུ་ནས་ད། ཆི་མོ་ཡོང་གི་དེ་ཟེར་ན། ད་ཡན་ལག་ཚོགས་པ་ཙམ་ཞིག་ཡོད་ཀྱི་ཟེར། ད་ཡན་ལག་ཚོགས་པ་ཙམ་ཟིག་ཡོད་ནོ་མིན་ཏེ། ཚོགས་པ་ཙམ་དེ་མིན་པའི་ཟེར། འོ་ད་ཚོགས་པ་ཙམ་དེ་མིན་པའི་ཡན་ལག་ཅན་ནི་རྣམ་པ་ཐམས་ཅད་དུ་མེད་དེ་ཟེར། ད་ཡན་ལག་ཚོགས་པ་ཙམ་པོ་དེ་མིན་ཏེ། ད་དེ་མ་ཡིན་པའི་ཡན་ལག་ཅན་ཟིག་ད་རྣམ་པ་ཐམས་ཅད་དུ་མེད་གི་ཟེར་ནས། ད་ཡན་ལག་ཅན་མེད་གི་དེ་ཟེར་གོ་དུས་ད་ཚོ། ཚོགས་པ་ཙམ་པོ་དེ་མིན་པའི་ཡན་ལག་ཅན་མེད་གི་ཟེར་གོ་དུས་ད་ཚོ། དེ་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་ནོ་གི་སྟེང་དུ་ནས་ད་འདི་མོ་མེད་ནོ། ཡན་ལག་ཅན་མེད་ནོ། ད་དེ་བསམ་དང་། འོ་ཡ། ད་ཡན་ལག་ཅན་དུ་ད་འཇོག་མ་ཤེས་ནི། འོ་ཡ། ཡན་ལག་ཅན་དུ་ད་ཚོགས་པ་ཙམ་པོ་དེ་ལ་བལྟས་ནས་ད་རྐྱེན་གཉིས་འདུ་བ་ཙམ་གྱི་རྟེན་འབྲེལ་དུ་ད་འཇོག་མ་ཤེས་ནི། ད་བརྟེན་ནས་བཏགས་པ་ཙམ་པོ་ཡིན་ནོ། འོ་ཡ། ད་དེ་འཇོག་མ་ཤེས། ད་དེ་མོ་གི་ཚོགས་པ་ཙམ་མིན་པའི་ཡན་ལག་ཅན་ཟིག་ཡོད་དང་ན་ད་སུ་གོ་ནི་རེད། ད་བཏགས་དོན་བཙལ་ཡས་སོང་ན་ད་རྙེད་ཐུབ་ནི་དེ་མོ་གི་ཡན་ལག་ཅན་ཟིག་ད་ཡོད་དགོས་གི་དེ་བསམ་དང་། དེ་བསམ་དང་དེ་མོ་ཟིག་མེད་གི། ད་ཚོགས་པ་ལས། འོ་ཡ། ཚོགས་པ་ཙམ་པོ་དེ་ལས་ལོགས་སུ། དེ་ཕན་ཆད་ཟིག་ན་ཡན་ལག་ཅན་འདི་རེད་ཟེར་ནས་འོར་གི་ལོགས་སུ་མཐོང་རྒྱུ་ཟིག་མེད་གི། ཟུར་དུ་མཐོང་རྒྱུ་མེད་གི། འོ་ད་བུམ་པ་ར་སྣམ་བུ་ཡིན་གྱི་ན་བུམ་པ་ལས་ལོགས་སུ་སྣམ་བུ་མཐོང་རྒྱུ་ཡོད་གི། འོ་དེ་ཡོད་གི་ར། ཚོགས་པ་ཙམ་པོ་དེ་ལས་ལོགས་སུ་ཡན་ལག་ཅན་ཟིག་དེ་གི་མཐོང་རྒྱུ་མེད་གི། འོ་ད་དེ་གི་ཚོགས་པ་ཙམ་པོ་དེ་མིན་པའི་ཡན་ལག་ཅན་རྣམ་པ་ཐམས་ཅད་དུ་མེད་དེ་ཟེར་གོ་དུས་ད་ཚོ། ད་ཡན་ལག་ཅན་དེ་ཡོད་ན་ད། ད་བཏགས་དོན་བཙལ་ཡས་སོང་ན་ད་རྙེད་རྒྱུ་ཟིག་ཡོད་དགོས་གི། ད་དེ་བསམ་དང་ནི་མོ། བཏགས་དོན་བཙལ་ཡས་སོང་ན་ད་རྙེད་མི་ཐུབ་གི། ད་རྙེད་མི་ཐུབ་གི་ར། ཚོགས་པ་ཙམ་པོ་དེ་ལ་བརྟེན་ནས་ཡན་ལག་ཅན་དུ་འཇོག་ཐུབ་གི། འོ་ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་ནོ་གི་སྟེང་ནས་ད་ཡན་ལག་ཚོགས་པ་ཙམ་ཟིག་ཡོད་གི། འོ་ཚོགས་པ་ཙམ་པོ་དེ་མིན་ནོ་གི་ཡན་ལག་ཅན་ཟིག་ད་རྣམ་པ་ཐམས་ཅད་དུ་མེད་གི་ཟེར། འོ་ད་དེ་ཁས་གོ་ཐུབ། མེད་དེ། ཚོགས་པ་དེ་ལས་ངོ་བོ་ཐ་དད་པར་མ་དམིགས་པའི་ཕྱིར་རོ་ཟེར། འོ་ད་ཚོགས་པ་དེ་ལས་ད་ངོ་བོ་ཐ་དད་པར་མ་དམིགས་ཟེར། འོ་ད་མ་དམིགས་ཟེར། དེ་ལྟ་ན་ཚོགས་པ་དེ་ལས་ངོ་བོ་ཐ་དད་པར་མ་དམིགས་པའི་ཕྱིར་རོ་ཟེར་ན། ད་དེ་མོ་ཟིག་ཡོད་དང་ཡིན་ན་ཚོགས་པ་དེ་ལས་ངོ་བོ་ཐ་དད་པར་ཡོད་དགོས་གི་དེ་བསམ་དང་ནི། ཡོད་དགོས་གི་ཟེར་ནས་བསམ་གོ་དུས་ད་ཚོ། ད་ཡན་ལག་ཅན་དུ་ཚོགས་པ་ལས། འོ་ཚོགས་པ་གི་ཕན་ཆད་ཟིག་ན་ད་ཡན་ལག་ཅན་ཟིག་ཡོད་ནོ། འོ་ཡ། ཚོགས་པ་ཙམ་པོ་དེ་མིན་པའི་ཡན་ལག་ཅན་ཟིག་ཡོད་དང་ན་ད་ཡན་ལག་ཅན་དུ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ལས་སོང་ན་ད་རྙེད་དགོས་གི་ཟེར་ནོ། ད་དེ་འདོད་དང་། ད་ཚོགས་པ་དེ་ལས་ངོ་བོ་ཐ་དད་པར་མ་དམིགས་པའི་ཕྱིར་རོ། ཁྱབ་པ་མེད་གི། འོ་ཚོགས་པ་དེ་ལས་ངོ་བོ་ཐ་དད་པར་མ་དམིགས་ན་ཟེར། འོ་ཡ། དེ་ལྟ་བུའི་ཡན་ལག་ཅན་དུ་རྣམ་པ་ཐམས་ཅད་དུ་མེད་ཁྱབ་པ་མེད་གི། འོ་ཡ། དེ་གོང་ནས་ད་ཤིང་རྟ་དེ་ཁས་བཙལ་ཡས་སོང་ན། རྣམ་པ་བདུན་གྱི་སྟེང་ནས་བཙལ་ཡས་སོང་ན་མི་རྙེད་པའི་ཕྱིར་རོ་ཟེར་ན། ཤིང་རྟ་མེད་པར་ཐལ། དེ་ལྟར་རྣམ་པ་བདུན་དུ་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར་ཟེར་ན་མ་ཁྱབ་དེ་རེད། འོ་ཡ། དེ་ཁས་མི་རྙེད་གི་ར་ཤིང་རྟ་ཡོད་གི་ཟེར་ན། ཤིང་རྟ་འཇོག་བྱེད་ཀྱི་ཐབས་གཞན་པ་ཡོད་གི་ཟེར། ཤིང་རྟ་དེ་དེའི་སྟེང་ན་འཇོག་གོ་ནོ་མ་རེད། དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དཔྱད་ལས་ནས་འོ་དེ་ཁས་འཇོག་རྒྱུ་ཟིག་མ་རེད་ཟེར་ནོ། འོ་འདི་ད་འདི་གི་དོན་དག་འདི་ད་ཆི་ཁས་བྱུང་ཟིག་ཟེར་ན། ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་ནོ་སྟེང་དུ་ནས་ད་འོ་ད་འདོད་ཚུལ་འདི་ཡོང་ཟིག་ཟེར་ནོ་དེ་རེད། དེ་བཞིན་དུ་སྦྱར་ཏེ་ཟེར་ནོ་དེ། འོ་ད་འདི་མོ་གི་རིགས་པ་འདི་སྦྱར་རེ་བསྡད་བཏང་ནས། རིགས་པ་ལྟར་སྣང་འདི་སྦྱར་རེ་བསྡད་བཏང་ནས། དེ་བཞིན་དུ་སྦྱར་ཏེ། ཆ་ཤས་དང་ལས་དང་ཉེ་བར་ལེན་པ་ཚོགས་པ་ཙམ་ཞིག་ཡོད་ཀྱི་ཟེར་ནོ། འོ་ད་ཆ་ཤས་ཚོགས་པ་ཙམ་པོ་ཡོད་གི་ཟེར་ནོ། ད་ལས། འོ་ཡ། བྱ་བ་ཚོགས་པ་ཙམ་ཟིག་ཡོད་གི། ཉེར་ལེན་ཚོགས་པ་ཙམ་ཟིག་ཡོད་གི་ཟེར། དེ་མིན་པའི་ཆ་ཤས་ཅན་དང་བྱེད་པ་པོ་དང་ཉེ་བར་ལེན་པ་པོ་ནི་རྣམ་པ་ཐམས་ཅད་དུ་མེད་དེ་ཟེར། འོ་ཡ། དེ་རིགས་མེད་གི་དེ་ཟེར་ན། མེད་དེ། དེ་རྣམས་ནི་ངོ་བོ་ཐ་དད་པར་མ་དམིགས་པའི་ཕྱིར་རོ། འོ་ཡ། ད་དེ་རྣམས་ནི་ངོ་བོ་ཐ་དད་པར་མ་དམིགས་ན་དེ་མེ་ཡོས་ཁྱབ་པ་དེ་མེད་གི། ཞེས་དེ་ལྟ་བུར་རྣམ་པར་གནས་པའི་འཇིག་རྟེན་གྱི་ཀུན་རྫོབ་ཕྱིན་ཅི་ལོག་ཏུ་སྨྲ་བ་དེ་ལྟར་ན་ཟེར། འོ་ཡ། ཞེས་དེ་ལྟ་བུར་རྣམ་པར་གནས་པའི་ཟེར་ནས། དེ་ལྟ་བུར་རྣམ་པར་གནས་པའི། འོ་ཡ། འཇིག་རྟེན་གྱི་ཀུན་རྫོབ་ཕྱིན་ཅི་ལོག་ཏུ་སྨྲ་བ་དེ་ལྟར་ན་ཟེར། འོ་ཡ། ཞེས་དེ་ལྟ་བུར་རྣམ་པར་གནས་པའི་ཟེར་ན་ད། ད་གོང་དུ་བཤད་པ་དེ་ལྟ་བུར་རྣམ་པར་གནས་པ་དེ་ཡིན། རྟེན་འབྲེལ་གྱི་ཡན་ལག་ཅན་སོགས་གོང་དུ་བཤད་པ་དེ་ལྟ་བུར་རྣམ་པར་གནས་པ། དོན་ལ་དེ་ཤེས་རེད། རྟེན་འབྲེལ་གྱི་ད་ཡན་ལག་ཅན་འདྲ་དེ་ཡིན་ན་གོང་དུ་བཤད་ནོ་དེ་ལྟར་དུ་གནས་གི་དེ། གོང་དུ་བཤད་པ་དེ་ལྟ་བུར་རྣམ་པར་གནས་པའི་འཇིག་རྟེན་གྱི་ཀུན་རྫོབ། འོ་ད་ལྟ་ཕྱིན་ཅི་ལོག་ཏུ་སྨྲ་བ་དེ་ལྟར་ན་ཟེར། ད་འདི་གི་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་བ་རིགས་གི་ད་འདི་ཁའི་འཇིག་རྟེན་གྱི་ཀུན་རྫོབ་དེ་ད་ཕྱིན་ཅི་ལོག་ཏུ་སྨྲ་བ་གི། ལྡོག་ཡིན་ནི་ད་སྨྲ་བ་གི། འོ་ཡ། ད་ཐ་སྙད་དུ་མེད་དེ་དོན་དམ་པར་མེད་པའི་ཕྱིར་ཟེར་གོ་ནོ་ད་དོན་དག་དང་། དོན་དམ་པར་མེད་སོང་བ་ད་ཐ་སྙད་དུ་མེད་ནོ་ད། འདི་གི་རིགས་པ་ད་དེའི་སྟེང་ལ་ཡོད། འོ་ཡ། འཇིག་རྟེན་གྱི་ཀུན་རྫོབ་ཕྱིན་ཅི་ལོག་ཏུ་སྨྲ་བ་དེ་ལྟར་ན། འོ་ད་སྨྲ་བ་ཕྱོགས་སྔ་གི་འདོད་པ་ལྟར་འགྱུར་གྱི་ན་བཤད་མ་ཐག་པའི་ཡན་ལག་ཅན་མེད་པའི་གཏན་ཚིགས་དེ་ཉིད་ཀྱིས་ཟེར། འོ་ད་ཁི་གི་འདོད་གོ་ནོ་གི་བཤད་མ་ཐག་པའི་ད་ཡན་ལག་ལས་ངོ་བོ་ཐ་དད་པར་ཡན་ལག་ཅན་མེད་ཟེར་ནས་དུ་གོ་གི་མོ། བཤད་མ་ཐག་པའི་ཡན་ལག་ཅན་མེད་པའི་གཏན་ཚིགས་དེ་ཉིད་ཀྱིས་ཟེར། འོ་ད་གཏན་ཚིགས་ལྟར་སྣང་གང་འདྲ་མོ་དེ། གཏན་ཚིགས་དེ་ཉིད་ཀྱིས་ཡན་ལག་ལ་སོགས་པ་ཙམ་ཡང་མེད་པར་འགྱུར་བས་ཟེར་ནོ། འོ་ད་ཀྱེ་བཤད་གོ་ནོ་གི་གཏན་ཚིགས་དེ་གཏན་ཚིགས་ཡང་དག་ཡིན་དུ་ཉིད་ན་ད། ཡན་ལག་ལ་སོགས་པ་ར་མེད་པར་འགྱུར་གི། འོ་ཡ། ཡན་ལག་ལ་སོགས་པ་ཡང་མེད་པར་འགྱུར་བས་འཇིག་རྟེན་ན་གྲགས་པའི་ཀུན་རྫོབ་ཤིང་རྟ་ལ་སོགས་པ་མ་ལགས་པ་སྟེ་ཟེར། ད་ཡན་ལག་ལ་སོགས་པ་ར་མེད་གི། ཡན་ལག་ལ་སོགས་པ་ར་ཡང་རང་གི་གདགས་གཞི་དེ་ལ་བརྟེན་ནས་བཏགས་པ་ཙམ། འོ་ཡ། ད་བུམ་པ་འཇོག་མི་ཐུབ་ནོ་མི་ཚད་དེ་ཁའི་དོན་དམ་གྱི་སྟེང་ནས་བཤད་པ་བཏང་ཡས་སོང་ན་བུམ་པ་འཇོག་མི་ཐུབ་ནོ། ཡན་ལག་ཅན་བུམ་པ་འཇོག་མི་ཐུབ་ནོ་ལྟར་དུ་ད་བུམ་པ་གི་ཡན་ལག་ར་བུམ་པ་གི་ཆ་ཤས། བུམ་པ་གི་མཆུ། ལྟོ་བ། མགྲིན་པ། འོ་དེ་རིགས་ར་འཇོག་མི་ཐུབ། འོ་ཡ། ཡན་ལག་ལ་སོགས་པ་ཙམ་ཡང་མེད་པར་འགྱུར་བས་འཇིག་རྟེན་ན་གྲགས་པའི་ཀུན་རྫོབ་ཤིང་རྟ་ལ་སོགས་པ་མ་ལགས་པ་སྟེ་འཇིག་པར་མ་བྱེད་ཅིག་ཟེར། འོ་ད་དེ་མོ་གི་སྟེང་ནས་ད་དེ་མོ་གཏན་ཚིགས་ལྟར་སྣང་གི་སྟེང་ནས་ད། འོ་ཡ། འཇིག་རྟེན་ན་གྲགས་པའི་ཀུན་རྫོབ་ད་ཤིང་རྟ་ལ་སོགས་པ་མ་ལགས་པ་སྟེ་འཇིག་པར་མ་བྱེད་ཅིག་ཟེར། ད་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཅིག་ཟེར་གོ། འོ་ད་དེ་རིགས་ཉམས་པར་མ་བྱེད་ཅིག་ཟེར་ནོ་དེ་རེད། འཇིག་པར་མ་བྱེད་ཅིག། འོ་ཡ། མ་བྱེད་ཅིག་ཅེས་འདི་ནི་བཟློག་པར་བྱ་བ་ཁོ་ནའོ་ཟེར། འོ་ཡ། ཅེས་མ་བྱེད་ཅིག་ཅེས་འདི་ནི་ཟེར་ནས་ད་ཕྱོགས་སྔ་གི་འདོད་ཚུལ་འདི་ད་བཟློག་པར་བྱ་བ་ཁོ་ན་རེད། འདི་ནི་བཟློག་པར་བྱ་བ་ཁོ་ན་རེད། བཟློག་བྱ་ཁོ་ན་རེད་ཟེར། འདིར་རང་གི་སྡེ་བ་གོང་འོག་གཞན་རྣམས་ཟེར། འོ་ད་རང་གི་སྡེ་བ་གོང་འོག་གཞན་རྣམས་ཡན་ལག་ཚོགས་པ་ལ་སོགས་པ་ཡན་ལག་ཅན་ལ་སོགས་པར་འདོད་པ་ནི་ཟེར། འོ་ད་ཡན་ལག་ཚོགས་པ་ཙམ་པོ་དེ་ད་ཡན་ལག་ཅན་ལ་སོགས་པར་འདོད་གོ། ད་ཐལ་འགྱུར་བ་གིས་ད་ཡན་ལག་ཚོགས་པ་དེ་ཡན་ལག་ཅན་གྱི་གདགས་གཞི་ཡིན་ནོ་མིན་ཏེ་ཡན་ལག་ཅན་མིན་ཟེར་ནས་འོ་དེ་ཟེར་གོ། སྔོན་ཆད་ཨ་རིག་དགེ་བཤེས་ཆེན་མོ་ཚང་གིས་ད་དབལ་མང་བ་ཀྲི་ཏ་ཚང་ང་དེ་ཟེར་ནི་རེད་ཟེར་ནས་དེ་མོ་ཟེར་རྒྱུ་ཡོད་གི་མོ། ཅོག་ཙེ་གི་སྟེང་ང་མཛུབ་གུ་བཙུགས་ཡས་དེ་དང་ཐལ་འགྱུར་བའི་ལུགས་ལ་འདི་ཆི་ཟིག་རེད་དེ་ཟེར། ཅོག་ཙེ་རེད་ཟེར་ནས་ད་ཅོག་ཙེ་མ་ཡིན་པར་ཐལ། ཅོག་ཙེ་གི་གདགས་གཞི་ཡིན་པའི་ཕྱིར་ཟེར་ནས་ད་དེ་ནས་ད་རྩོད་པ་ཡིན་ནི་ཟེར་ནས་འོ་དེ་མོ་བཤད་རྒྱུ། འོ་ཡ། ད་གདགས་གཞི་ར་བཏགས་ཆོས། ད་གདགས་གཞི་དེ་ལ་བརྟེན་ནས་ད་བཏགས་པ་ཙམ་པོ་བཏགས་ཆོས་དེ་ཉིད་ནི་ད་དེར། ཡན་ལག་ཚོགས་པ་ཙམ་པོ་དེ་ཡན་ལག་ཅན་མ་རེད། དེ་ཡན་ལག་ཅན་གྱི་གདགས་གཞི་རེད། འོ་ད་རང་གི་སྡེ་བ་གོང་འོག་གཞན་རྣམས་ཀྱིས་ཡན་ལག་ཚོགས་པ་ལ་སོགས་པ་ཡན་ལག་ཅན་ལ་སོགས་པར་འདོད་པ་ནི་ཟེར་ན་ད། ཐལ་འགྱུར་བ་གིས་ཡན་ལག་ཅན་གྱི་གདགས་གཞི་ཡིན་ནོ་ཁས་ལེན་གོ་ནོ། ཡན་ལག་ཅན་གྱི་གདགས་གཞི་མིན་ཏེ་ཡིན་པ་མ་གཏོགས་བཏགས་ཆོས་མིན་ནོ་ཁས་ལེན་གོ་ནོ་གི། ད་གདགས་གཞི་ཡན་ལག་ཚོགས་པ་ཙམ་པོ་དེ་ད་བཏགས་ཆོས། འོ་ཡ། ཡན་ལག་ཅན་ཡིན་ཟེར། འོ་དེ་ཁས་འདོད་གོ་ནོ་དེ་ཡིན་ན། འདོད་པ་ནི། དེ་རྣམས་ཡན་ལག་ཅན་ལ་སོགས་པར་མ་བཞག་ན་ཟེར་ན། འོ་ད་ ད་གདགས་གཞི་ཚོགས་པ་ཙམ་པོ་དེ་ད་ཡན་ལག་ཚོགས་པ་ཙམ་པོ་དེ་ད་ཡན་ལག་ཅན་ལ་སོགས་པར་མ་བཞག་ན། དེ་རྣམས་ལས་ངོ་བོ་ཐ་དད་པའི་ཡན་ལག་ཅན་ལ་སོགས་པ་ཡང་མེད་པར་མཐོང་ནས་ཟེར། འོ་ད་དེ་རྣམས་ལས་ངོ་བོ་ཐ་དད་པའི་ཡན་ལག་ཅན་ཟིག་ད་མེད་གི་ཟེར། འོ་ད་མེད་གི་ངོ་མ། དེ་རྣམས་ལས་ངོ་བོ་ཐ་དད་པའི་ཡན་ལག་ཅན་ལ་སོགས་པ་ཡང་མེད་པར་མཐོང་ནས། འོ་ཡ། མེད་པར་མཐོང་ནས་བྱ་བ་བྱེད་ནུས་ཀྱི་ཡན་ལག་ཅན་ལ་སོགས་པ་འཇོག་མ་ཤེས་པས་དེ་ལྟར་འདོད་དེ་ཟེར། འོ་ད་བྱ་བ་བྱེད་ནུས་ཀྱི་ཡན་ལག་ཅན་ལ་སོགས་པ་ད་འཇོག་མ་ཤེས་ཟེར། འོ་ཡ། ད་ཡན་ལག་ཅན་འཇོག་བྱེད་དུ་ད། འོ་ཡ། བཏགས་དོན་བཙལ་ནས་མ་བཞག་ན་ད། ད་ཡན་ལག་ཅན་འཇོག་བྱེད་ཀྱི་ཐབས་གཞན་པ་ཡོད་ནོ་དེ་ད་མ་ཤེས་ཟིག་ཟེར། འོ་དེ་རེད། ཡན་ལག་ཅན་ལ་སོགས་པ་ཡང་མེད་པར་མཐོང་ནས་བྱ་བ་བྱེད་ནུས་ཀྱི་ཡན་ལག་ཅན་ལ་སོགས་པ་འཇོག་མ་ཤེས་པས་དེ་ལྟར་འདོད་དེ་ཟེར། ད་དེ་ཁས་འཇོག་མ་ཤེས་ནོ་སྟེང་དུ་ནས་ད་དེ་ལྟར་འདོད་དེ་ཟེར། ད་ཡོངས་རྫོགས་རང་གི་སྡེ་བ་གོང་འོག་གཞན་པ་རིགས་ཡིན་ན་རང་བཞིན་གྱིས་གྲུབ་པ་ཁས་ལེན་ནི་ཏག་ཏག་རེད་མོ། བཏགས་དོན་བཙལ་ན། བཏགས་དོན་བཙལ་བའི་ཚེ་ན་རྙེད་པར་འདོད་མཁན་ཏག་ཏག་རེད། འོ་ཡ། རང་རྒྱུད་པ་མན་ཆད་ཡིན་ན་ད་བཏགས་དོན་བཙལ་ཡི་སོང་ན་ད་རྙེད་པར་འདོད་པ། འདོད་མཁན་ཏག་ཏག་རེད། འོ་ཡ། ད་བཏགས་དོན་བཙལ་ཡི་སོང་ན་མ་རྙེད་ན་རེ་ར། འོ་དེ་འཇོག་ཐུབ་པ་ཟེར་ནོ། འོ་ད་ཡན་ལག་ཅན་དེ་ཡིན་གྱི་ན་ར་བཏགས་དོན་བཙལ་ཡི་སོང་ན་མི་རྙེད་ན་ར། འོ་ཡ། ཁྱེད་ཅག་གི་བཤད་གོ་ནོ་དེ་བདེན་རྒྱུ་བདེན་གི་ཟེར་ནོ། ཡན་ལག་ཅན་དེ་བཏགས་དོན་བཙལ་ཡི་སོང་ན་མི་རྙེད་གི་ཟེར། འོ་ཡ། བཏགས་དོན་བཙལ་ཡི་སོང་ན་མི་རྙེད་གི་ར་ད་ཡོད་རྒྱུ་ཡོད་ཟེར། འོ་ད་དེ་འཇོག་བྱེད་པོ་ཐབས་གཞན་པ་ཡོད་ཟེར་ནོ། འོ་ད་དེ་རེད། ད་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་དུས་ཀྱི་འཇོག་རྒྱུ་མིན་ཟེར། ད་དོན་དམ་དཔྱོད་བྱེད་ཀྱི། གང་ཞིག་གི་མཚམས་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་འགྱུར་གི་ཟེར་ནས་ཡང་དེ་གི་མཚམས་དེ་འདྲ་ནི་མ་རེད་དྲ་རེད། ད་ཐལ་འགྱུར་བ་གི་རྟགས་ཀྱི་སོང་ན་དེ་རེད། འཇོག་མ་ཤེས་པས་དེ་ལྟར་འདོད་དེ། དེ་དག་གིས་ཡན་ལག་ཅན་ལ་སོགས་པའི་བཏགས་དོན་བཙལ་ནས་མ་རྙེད་ན་ཟེར། འོ་ད་ཡན་ལག་ཅན་ལ་སོགས་པའི་བཏགས་དོན་བཙལ་ནས་མ་རྙེད་ན་དེ་རྣམས་འཇོག་མི་ཤེས་པ་ཡིན་ནོ་ཟེར། ད་འཇོག་ཤེས་ཀྱི་མེད་ནོ། འོ་ད་དེ་རེད། དེའི་ཕྱིར་ཤིང་རྟ་སོགས་མིང་དུ་བཏགས་པ་ཙམ་དུ་མི་འདོད་པས་ཟེར། འོ་དེའི་རྒྱུ་མཚན་གྱིས་ད་ཤིང་རྟ་སོགས་མིང་དུ་བཏགས་པ་ཙམ་དུ་མི་འདོད་པས་ཟེར། རང་གི་སྡེ་བ་གོང་འོག་གཞན་རིགས་ཀྱིས། འོ་ཡ། ད་ཤིང་རྟ་སོགས་མིང་དུ་བཏགས་པ་ཙམ་དུ་མི་འདོད་པས་ཤིང་རྟ་ལ་སོགས་པ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པ་ཡིན་པས་ཟེར། ད་རང་གི་མཚན་ཉིད་ཀྱིས་གྲུབ་ཟེར། ད་མིང་དུ་བཏགས་པ་ཙམ་ཟེར་གོ་ནོ་ཙམ་སྒྲ་གི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གཅོད་དགོས་ནི་རེད། དེའི་ཕྱིར་ཤིང་རྟ་སོགས་མིང་དུ་བཏགས་པ་ཙམ་དུ་མི་འདོད་པས་ཤིང་རྟ་ལ་སོགས་པ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པ་ཡིན་པས་ཟེར། དེ་ལ་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་རྟོགས་པ་ཞེས་འགྲེལ་པར་གསུངས་ཏེ་ཟེར། འོ་དེ་ལ་ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་རྟོགས་པ་ཟེར་ནོ། ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་ན་འདྲ། ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་བ། འོ་ད་དེ། དེ་ལ་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་རྟོགས་པ་ཞེས་འགྲེལ་པར་གསུངས་ཏེ་ཟེར། ད་རང་གི་སྡེ་བ་གོང་འོག་གཞན་པ་རིགས་ཀྱི་གསུང་རབ་ཀྱི་དོན་ད་གོ་ཚུལ་དེ་ད་གསུང་རབ་ཀྱི་དོན་ཕྱིན་ཅི་ལོག་ཏུ་གོ་ཚུལ་ད་དེ་གསུངས་འདུག། ཞེས་འགྲེལ་པར་གསུངས་ཏེ། ལུགས་དམ་པ། འོ་ཡ། ད་རང་འགྲེལ་ན་དེ་གསུངས་གི། ལུགས་དམ་པ་འདིས་ནི་ཡན་ལག་ཚོགས་ཙམ་དང་། དེའི་ཡ་གྱལ་སོགས་གང་ཡང་ཡན་ལག་ཅན་ལ་སོགས་པའི་མཚན་གཞིར་མ་བཟུང་ཡང་ཟེར། འོ་ད་ཐལ་འགྱུར་བའི་ལུགས་དམ་པ་འདི་གིས་ད་ཡན་ལག་ཚོགས་ཙམ་འདྲ། དེ་གི་ཡ་གྱལ། ཡན་ལག་གི་ཡ་གྱལ་འདྲ། ཡན་ལག་ཚོགས་པ་ཙམ་པོ། དེ་ལ་སོགས་པ་གང་ཡང་ཡན་ལག་ཅན་ལ་སོགས་པའི་མཚན་གཞིར་མ་བཟུང་ཡང་ཟེར་ནས། ད་སོགས་ཁོངས་ནས་མཐའ་གཞན་པ་རེ་ཡོང་གོ། འོ་ཡ། གང་ཡང་ཡན་ལག་ཅན་ལ་སོགས་པའི་མཚན་གཞིར་མ་བཟུང་ཟེར་ར། ཡན་ལག་ཅན་ལ་སོགས་པ་མིང་དུ་བཏགས་པ་ཙམ་ལ་ཟེར། འོ་ད། ཡན་ལག་ཅན་ལ་སོགས་པ་མིང་དུ་བཏགས་པ་ཙམ་ལ་ད་བྱ་བྱེད་ལས་དཔེར་འཇོག་ནུས་པ་ཟེར། ད་བྱ་བྱེད་ཐམས་ཅད་པོ་འཇོག་ཐུབ་ནོ། བྱ་བྱེད་ལས་དཔེར་འཇོག་ནུས་པ་གསུང་རབ་ཀྱི་དོན་དུ་འགྲེལ་བ་ཟེར། བཏགས་དོན་བཙལ་ཡི་སོང་ན་མི་རྙེད་ན་ར་ད་མིང་དུ་བཏགས་པ་ཙམ་ལ་ད་བྱ་བྱེད་ཐམས་ཅད་པོ་ད་འཇོག་ནུས་ནོ། ད་གསུང་རབ་ཀྱི་དོན་དུ་འགྲེལ་བ། ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཡིན་པས་ཟེར། འདིའི་སྟེང་ནས་གསུང་རབ་ཀྱི་དོན་འགྲེལ་བ་དེ་ད་ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཡིན། འོ་ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་ཡིན། ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཡིན་པས་ཟེར། ད་ཐུབ་པའི་དགོངས་པ་ར་ཡིན་ནོ། འོ། རང་གི་སྡེ་བ་གོང་འོག་གཞན་རྣམས་དང་། ད་འདོད་ཚུལ་ཐུན་མོང་མ་ཡིན་པ་ར་ཡིན་ནོ། འོ་ད་ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཟེར་ནོ་དེ། ཐལ་འགྱུར་བ་གི་ཐུན་མོང་མ་ཡིན་པ་གི་འདོད་པ་ཡིན་ནོ། གཞན་གྱི་ འབྲེལ་ལུགས་དང་ཐུན་མོང་མ་ཡིན་པ་རེད། རང་གི་སྡེ་པ་གོང་འོག་གཞན་པ་རིགས་ཀྱི་འབྲེལ་ལུགས་དང་ཐུན་མོང་མ་ཡིན་པ་རེད། ད་ཐུབ་པའི་དགོངས་པ་མཐར་ཐུག་ཡིན་ཟེར་ནོ་ར་ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཡིན་ཟེར་ནོ་ཡང་གོ་ཚུལ་མི་འདྲ། ཐུབ་པའི་དགོངས་པ་ར་ཡིན་ནོ། རང་རྒྱུད་པ་མན་ཆད་ཀྱི་ལུགས་དང་ཐུན་མོང་མ་ཡིན་པ་ཡིན། ཐུབ་པའི་དགོངས་པ་ཐུན་མོང་མ་ཡིན་པ་ཡིན་པས་རྣམ་དཔྱོད་ཅན་གྱི་དགོངས་པ་འགྲེལ་ལུགས་འདི་ལ་སྦྱང་བར་བྱའོ་ཟེར། ད་རྣམ་དཔྱོད་ཅན་རིགས་ཀྱི་དགོངས་པ་འགྲེལ་ལུགས་འདི་ལ་ད་སྦྱང་བར་བྱའོ་ཟེར། ད་ཕྱོགས་ནས་ད་ཕྱོགས།